དང་ནི་དེ་གི་ཡི་གེ་གི་ད་བཤད་ན་དོན་མི་སྟོན་ནི་རེད། ད་ནི་ཚིག་དང་ནི་ངག་གི་སྒོ་ནས་འཇོག་རྒྱུ་མེད་གསུངས་ནས་བླ་མ་མི་ཕམ་ཚང་གི་དེ་གསུངས་རེད། ད་དེ་འཕྲོ་དེ་ཆ་ག་ལ་མི་གསུམ་ཡང་དེ་གི་དེ་རྩི་གི་ཡོད་གི། ད་དེ་ཆ་ག་ཡོད་གི། ད་ནི་ད་དེ་ཆ་ག་རང་རང་སོ་སོའི་དེ་འཕྲོ་དེ་གི་དེ་ཅིག་སྡེ་བདུན་རབ་གསལ་ལ་སོགས་པ་དེ་ཆ་ག་ལ་བལྟས་ད་ནི་དེ་གི་ཆོག་གི། དེ་འཕྲོ་དེ་གི་དེའི་དོན་གྱི་རྣམ་བཅད་དང་མིང་གི་རྣམ་བཅད་དེ་ཆ་ག་ནི་ཤེས་བྱའི་ཚད་མའི་གནས་སྐབས་ན་མ་ཁྱབ་ཁྱབ་ཆེས་མི་གྲུབ་གསུམ། མཚན་ཉིད་ཀྱིས་ནི་ཕྱིར་སྐྱོན་ཟེར་གྱི་ད་སྒྲ་དང་དོན་གྱི་རྣམ་བཅད་ཀྱི་གསུམ་པོ་འདི་ལས་གཞན་མི་དེའི་ཐ་ཚོད་ན་བཤད་དགོས་འདྲེ། རྩ་བའི་ནང་ན་ཟིན་ནས་བསྡད་ཀྱི་དེ་ཕྱིར་ན་འདིའི་མཚམས་མ་ཡར་ཅང་སྤོང་མ་སྤོང་མ་གི། དེ་དེ་མོ་ཟིག་རེད་ཡ། རང་ལུགས་ཀྱི་སྐབས་སུ་དེ་གི་མདོ་སོར་བསྡུ་ན་ད་རེས་དེ་གི་འདིའི་གནས་སྐབས་ན་བརྗོད་བྱའི་གནད་ངོ་མ་བོ་ཐམ་གི་ནི་དེ་གི་དེ་དངོས་ཀྱི་བརྗོད་བྱ་དང་ནི་སྒྲ་ཡི་བརྗོད་བྱ། དངོས་ཀྱི་བརྗོད་བྱ་དང་སྒྲ་ཡི་བརྗོད་བྱ། དེ་གཅིག་གིས་གཅིག་གི་དེ་གི་གོ་བརྡ་འཕྲོད་ལུགས། དེ་ཡང་ནི་ཞེན་པ་འཁྲུལ་བ་ཟིག་གི་སྒོ་ནས་གོ་བརྡ་འཕྲོད་དགོས་ཀྱི་མ་གཏོགས་པ་དོན་གྱི་ཐོག་ནས་དེ་གི་དེ་འཕྲོད་གི་མེད། ད་རེས་འདི་འཕྲོད། དོན་རང་མཚན་གྱི་སྟེང་ནས་དེ་གི་ད་བརྡ་སྤྲོད་ཀྱི་དངོས་ཟིག་དེ་གི་མེད། མ་འཁྲུལ་བ་ཟིག་གི་དེ་གི་འཕྲོད་མི་ཐུབ་པའི་ཚུལ། ད་དེ་གི་བརྗོད་བྱའི་དེ་གི་རྩ་བ་ངོ་མ་འདིའི་སྐབས་སུ་བརྗོད་བྱའི་རྩ་བ་ངོ་མ་བོ་དེ་རེད། དེ་གི་གཞན་པ་ཐམས་ཅད་པོ་ཡན་ལག་རེད། ད་དེ་འདི་དེ་གི་འཆད་ཚེ་ནི་འཇུག་ཚེ་གཅིག་ཏུ་དེ་གི་འཁྲུལ་བའི་ཐོག་སོང་རེད། དེ་གི་རང་ལུགས་སོང་ནི་རེད། ད་དེའི་མན་ཆད་དེ་རྩོད་པ་སྤང་བ་རེད་ཀྱག་གི། ད་རྩོད་པ་སྤང་བ་ཡིན་དུས་དེ་བཞག་ན་ཆོག་བསོད་ནམས་འདི་ཡིས་ཐམས་ཅད་ལ། དོན་དང་ཤེས་པ་རང་མཚན་ཡིན་གསུངས་ནས་གོང་དུ། དེ་གི་དོན་རང་མཚན་བརྗོད་བྱ། དོན་ད་རང་མཚན་ཕྱི་རོལ་གྱི་བུམ་པ་ལ་སོགས་པ་བརྗོད་བྱ་ཡིན་ཞེས་པ་དང་། དེ་འཕྲོ་ཤེས་པའི་རང་མཚན་བརྗོད་བྱ་ཡིན་ཞེས་པ་དེ་གཉིས་གཉིས་ཀ་ནི་རང་མཚན་བརྗོད་བྱ་ཉིད་དུ་དེ་གི་འདོད་པའི་ལུགས་རེད་གསུངས། གལ་ཏེ་རང་མཚན་བརྗོད་བྱ་ཡིན་ཟེར་ན་ནི་ཁ་སང་གོང་དུ་བཤད་པ་ལྟར་དུ། དེ་སྐྱོན་ཡོད་ནི་རེད་ནི་དེའི་ཕྱིར་ན་དེ་ནི་མི་འཐད་དོ་གསུངས། དེ་འཕྲོ་ད་ཕྱི་དོན་ཕྱི་འདོད་གཉིས་པོ་ཡིན་ཏེ། ཕྱི་འདོད་གཉིས་པོ་མེད་པ་ཡིན་ཟེར་ཡི་ད་ནི་དེ་གི་ད་ཕྱི་བརྗོད་བྱ་ཡིན་པར་དེ་གི་དེ་འདོད་པ་དང་། དེ་འཕྲོ་སྒྲ་དོན་བརྗོད་བྱ་ཡིན་པར་འདོད་པ་ཁ་སང་གོང་དུ་དེ་གི་གཉིས་བཤད་དེ། དེ་གཉིས་ཀ་འདྲ་ཟིག་དེ་ན་ནི། དེ་རྫས་སུ་མ་གྲུབ་པ་རེད་གསུངས་ཏེ། ད་མུ་སྟེགས་པ་འགའ་ཞིག་གིས་ཕྱི་ཞེས་བྱ་བ་དེ་རྫས་སུ་གྲུབ་པའི་དངོས་པོ་ཟིག་ཏུ་ཁས་བླངས་ནས་དེ་བརྗོད་བྱ་ཡིན་ཟེར་གྱི་ད། དེ་འཕྲོ་རང་སྡེ་ནང་པ་སངས་རྒྱས་སྔོན་གྱི་ནི་དེ་གི་བོད་སྔ་རབས་པ་འགའ་ཞིག་དང་ཉན་ཐོས་སྡེ་པ་རྣམས་ཀྱིས་དེ་གི་ད། དེ་ཡང་དེ་གི་ད་སྒྲ་དོན་ཞེས་བྱ་བ་དེ་བརྗོད་བྱ་ཡིན་ཟེར་ཡི་ད་ནི་དེ་ལྟར་འདོད་རེད། ད་དེ་གཉིས་ཀ་ནི། གང་ལྟར་ཡང་ནི་མདོར་ན་དེ་གི་ཕྱི་ཟེར་གྱི་དེ་དང་སྒྲ་དོན་ཟེར་གྱི་དེ་དག་ནི་དེ་དག་གི་འདོད་ཚུལ་གྱི་དབང་དུ་བྱས་ནས་ན། དེ་དག་གི་ཤེས་པ་ལས་ཐ་དད་པ་ཡིན་པ་དང་རྫས་ཡིན་པ་དེ་ལྟར་དུ་ཁས་བླངས་ནི་རེད། ད་དོན་གྱི་ཐོག་ནས་ཕྱི་ཡིན་ན་དེ་གི་དངོས་མེད་ཡིན་དགོས་རེད། དེ་གི་དེ་སྒྲ་དོན་ཡིན་ན་ཡང་དངོས་མེད་ཡིན་དགོས་རེད་ནི། དེ་གཉིས་ཀ་ནི་དེ་གི་དེ་དངོས་མེད་ཅིག་རེད་གསུངས། ད་དེ་འཛིན་གྱི་དེ་ཆ་ག་བཞི་བོ་དེ་ནི་དེ་གི་བརྗོད་བྱ་མ་ཡིན་དུས་དེ་གི་ད་དེ་ལས་གཞན་པའི་བརྗོད་བྱ་ཟིག་གང་རེད་ཟེར་ན། ད་དེ་ལས་གཞན་པ་དོན་རང་མཚན་གྱི་སྟེང་ན་དེ་གི་ད་གྲུབ་པའི་དེ་གི་བརྗོད་བྱ་ཟིག་ཡོད་ནི་མ་རེད་གསུངས། དམ་པའི་དོན་དུ་བརྗོད་བྱ་མེད་ཟེར་ནི་རེད་དེ། དེ་དོན་དང་ཤེས་པ་གཉིས་ཀ་ནི་དེ་གི་བརྗོད་བྱ་མ་རེད། ཕྱི་དང་སྒྲ་དོན་དང་ནི་ལྡན་མིན་འདུ་བྱེད་ཀྱི་མིང་དང་མཚན་མ་ཟེར་གྱི་དེ་ཆ་ག་ནི་དེ་གི་བརྗོད་བྱ་མ་རེད། དེ་ཆ་ག་བརྗོད་བྱ་མ་ཡིན་ནི་བཟུང་སྟེ་དེ་ལས་གཞན་པའི་བརྗོད་བྱ་འདི་རེད་ཟེར་ཡི་ཁྱེར་འོང་ད་ནི་དེ་དོན་དམ་པར་ན་གྲུབ་པའམ། རང་གི་མཚན་ཉིད་ཀྱིས་གྲུབ་པའི་དེ་གི་བརྗོད་བྱ་ཟིག་འཇོག་ཐུབ་ནི་མ་རེད། དེའི་ཕྱིར་ན་དེ་གི་རང་མཚན་གྱིས་གྲུབ་པའི་དེ་གི་བརྗོད་བྱ་ཟིག་ཡོད་ནི་མ་རེད། དམ་པའི་དོན་ལ་བརྗོད་བྱ་མེད་ཟེར། ད་རང་ལུགས་ལ་དེ་གི་འོག་ན་ནི་དེ་གི་དེ་ཕྱི་བརྗོད་བྱ་ཡིན་ཟེར་ཡི་ད་ནི་དེ་གི་ཕྱི་བརྗོད་བྱ་ཡོད་ཟེར་ཡོད་ཟེར་ནི་ཡིན་ན། ད་རང་འགྲེལ་གྱི་ནང་ན་གསུངས་ནི་རེད། དེ་གི་ཕྱི་བརྗོད་བྱ་ཡིན་ཟེར་ནི་ད་ནི་བརྗོད་བྱ་ཅི་ཡང་མེད་ཟེར་ནི་གཉིས་ཀ་དོན་གཅིག་པ་རེད། ད་རེས་རང་སྡེ་ནང་པ་སངས་རྒྱས་པའི་ལུགས་ལ་ནི་ཕྱི་ཞེས་བྱ་བ་དེ་ནི་བློས་སྒྲོ་བཏགས་པའི་རྟོག་པའི་གཟུགས་བརྙན་ཙམ་ལ་ནི་དེ་གི་སྒྲོ་བཏགས་འཁྲུལ་བའི་ཆ་ཙམ་ལ་དེ་གི་དེ་འཇོག་ནི་རེད་ནི་མི་དེ་གི་དོན་རང་མཚན་གྱིས་གྲུབ་པའི་དངོས་པོ་གང་ལ་ཡང་དེ་གི་ངོས་འཛིན་བྱེད་ནི་མ་རེད། དེ་མ་ཡིན་ནི་བཟུང་སྟེ་ནི་དེ་གི་ད་དེ་ལྟ་བུའི་དེ་གི་དེ་དོན་སྤྱི་དེ་ནི། དེ་ད་རེས་འདི་བརྗོད་བྱ་ཡིན་འཛིན་དང་མི་འཛིན་ཞིག་རེད། དཔེར་ན་ནམ་མཁའ་མཐོང་བ་ཞིག་བརྗོད་ནི་ད་ནི་ཅི་ཡང་མ་མཐོང་ཞིག་བརྗོད་ནི་གཉིས་ཀ་བརྗོད་ཚུལ་ཐ་དད་པ་རེད་མ་གཏོགས་པ་དོན་གྱི་ཐོག་ནས་གཅིག་པ་རེད། དཔེ་དེ་བཞིན་དུ་ནི། འདི་ན་ཡང་ནི་དེ་གི་དམ་པའི་དོན་ལ་ནི་དེ་གི་ད་དོན་དམ་པའམ་དོན་རང་མཚན་གྱིས་གྲུབ་པའི་བརྗོད་བྱ་ཅི་ཡང་མེད་ཅེས་པ་དང་ཕྱི་བརྗོད་བྱ་ཡིན་ཞེས་པ་གཉིས་སྣ་གཅིག་ཡིན་པའི་ཕྱིར་ན། དམ་པའི་དོན་ལ་དེ་ལས་གཞན་པའི་བརྗོད་བྱ་ཟིག་ཡོད་ནི་མ་རེད་དེ། དོན་དམ་པར་གྲུབ་ཀྱི་བརྗོད་བྱ་ཟིག་འཇོག་ན། གོང་གི་དེ་ཆ་ག་འཇོག་དགོས་འདྲེ། དེའི་ནང་ནས་ཡང་ནི་དོན་དང་ཤེས་པ་རང་མཚན་གཉིས་ཀ་འཇོག་དགོས་འདྲེ། ད་ནི་དེ་གཉིས་གང་བཞག་ན་ཡང་འཐད་ནི་མ་རེད་གསུངས། བརྗོད་བྱ་མེད་ཟེར། རྟོག་པ་ངོ་བོས་འཁྲུལ་བ་ལ། སྒྲ་དང་དོན་གྱི་གཟུགས་བརྙན་འཆར་གསུངས། དེ་ལ་ཕྱི་རོལ་དོན་འདི་བཞིན། དེ་ནི་སྒྲ་ཡི་བརྗོད་བྱར་བཏགས་ཟེར་འདྲེ། ད་དེ་ན་དེ་གི་ད་བརྗོད་བྱ་གཏན་ནས་མེད་ནི་རེད་ཟེར་ནས་ན་ནི་དེ་གི་བཏགས་པའི་བརྗོད་བྱ་ཡོད་རེད་གསུངས་འདྲེ། དེ་དོན་དམ་པར་གྲུབ་པའི་བརྗོད་བྱ་མེད། བཏགས་པའི་བརྗོད་བྱ་ཡོད་གསུངས། འོ་ན་བཏགས་པའི་བརྗོད་བྱ་གང་རེད་ཟེར་ན། རྟོག་པ་ངོ་བོས་འཁྲུལ་བ་ཟེར་ཡི་ད་ནི་རྟོག་བཅས་ཟིག་དེ་དག་ཡིན་ཚར་དུས་དེ། ངོ་བོ་ཉིད་ཀྱིས་ནི་དེ་གི་སྣང་བ་དང་ནི་བཏགས་པ་གཉིས་ཀ་སྣང་བཏགས་གཅིག་ཏུ་དེ་གི་དེ་འཁྲུལ་ནས། ཡོད་འདྲེ། ད་སྣང་བ་ཟེར་གྱི་བོ་དེ་དག་དེ་ཕྱི་རོལ་གྱི་དོན་རང་མཚན་དེ། འཇམ་མགོན་ས་པཎ་གྱིས་ན་སྣང་བ་ཟེར་གྱི་དེ་ཕྱི་རོལ་གྱི་དོན་རང་མཚན་དེ། རྟག་པ་ཟེར་གྱི་བོ་དེ་དག་ད་བློ་གི་སྒྲོ་བཏགས་གཟུགས་བརྙན་དེ་ལ་ཟེར་ནི་རེད། དག་འཇམ་མགོན་ས་པཎ་གྱི་རིགས་གཏེར་རྩ་འགྲེལ་གྱི་དབང་དུ་བྱས་ནི་ན། བླ་མ་མི་ཕམ་ཚང་འདྲ་ཟིག་གིས་ན་དག་རྟག་པ་ཟེར་གྱི་དེ་རྟག་བྱ་ཕྱི་རོལ་གྱི་དོན་རང་མཚན་དེ་ཟེར་འདྲེ། སྣང་བ་ཟེར་གྱི་དེ་དག་བློ་ངོ་ན་དོན་སྤྱི་གི་རྣམ་པ་སྣང་བ་དེ་ཟེར་འདྲེ། དེ་འཕྲོ་བླ་མ་མི་ཕམ་ཚང་གིས་གསུངས་པ་ལྟར་དུ་དེའི་སྣང་བཏགས་ཀྱི་ཐ་སྙད་དུ་ནི་དག་དེ་ཚད་མ་རྣམ་འགྲེལ་གྱི་རང་འགྲེལ་སྟོང་ཕྲག་ཕྱེད་དང་བཞི་པའི་ནང་ན་ཡང་སྣང་བ་དང་རྟག་པ་གཉིས་ཀྱི་བརྡ་ཆད་དེ་ལྟར་དུ་སྦྱར་ཡོད་འདྲེ། དེ་ལྟ་བུའི་ཁུངས་ཡོད་འདྲེ། དེ་དག་འཇམ་མགོན་ས་པཎ་གྱིས་དེ་ལས་གཞན་དུ་ད་རེས་གོང་ན་གསུང་གོ་འདྲེ། ད་གང་ཡིན་ཀྱང་ནི་མདོར་ན་རྟོག་པ་ཡིན་ཚར་ནས་བཟུང་སྟེ་དག་སྣང་བ་དང་རྟག་པ་གཉིས་ཀ་ངོ་བོ་གཅིག་ཏུ་དག་དེ་འཁྲུལ་བ་རེད་གསུངས། ད་འཆད་པའི་ཚེ་ན་ཁ་ཚང་སོ་སོར་བཤད་ཀྱི་ཡོད་འདྲེ་ནི་མི་དག་འཇུག་པའི་ཚེ་ན་ངོ་བོ་གཅིག་པ་རེད། གཅིག་པ་ཉིད་དུ་འཁྲུལ་བ་འདྲེ། དེའི་ཕྱིར་ན་རྟོག་པ་ངོ་བོས་འཁྲུལ་བ་ཡིན་གསུངས། འཁྲུལ་བ་ལ། ད་སྒྲ་དང་དོན་གྱི་གཟུགས་བརྙན་ཤར་སོང་རེད། ད་དེ་ལ་སྒྲ་ཡི་གཟུགས་བརྙན་ཤར་བ་དེ་ལ་དག་དེ་སྒྲ་སྤྱི་ཟེར་ནི་རེད། དོན་གྱི་གཟུགས་བརྙན་ཤར་བ་དེ་ལ་དག་ད་དོན་སྤྱི་ཟེར་འདྲེ། སྒྲ་སྤྱི་དང་ནི་དོན་སྤྱི་གཉིས་ཀ་དག་ད་བློ་ངོར་དེ་རིགས་ཤར་ཡོང་། སྒྲ་དང་དོན་གྱི་གཟུགས་བརྙན་ཤར་སོང་། དེ་ལ་ཕྱི་རོལ་དོན་འདི་ཞེན་སོང་ནས་དག་ད་དེ་ལ་སྒྲ་སྤྱི་དེ་ལ་ནི་ཕྱི་རོལ་གྱི་ནི་མིང་དང་ནི་ཚིག་དང་ཡི་གེ་ཞེས་དག་ཕྱི་རོལ་གྱི་དོན་འདི་ཞེན། དེ་འཕྲོ་དག་དོན་གྱི་གཟུགས་བརྙན་ལའང་ཕྱི་རོལ་གྱི་ཀ་བ་དང་བུམ་པ་ཟེར་གྱི་རུང་ད་ནི་དག་ཕྱི་རོལ་གྱི་དོན་ནི་ཡོད་པ་ལྟར་དུ་དག་ཞེན་ནི་རེད་གསུངས། དེ་ནི་སྒྲ་ཡི་བརྗོད་བྱར་བཏགས་སོང་ནས་དག་ད་དེ་ལ་སྒྲ་ཡི་བརྗོད་བྱ་ཟེར་ནས། ད་ད་རེས་བརྗོད་བྱ་ངོ་མ་བོ་དེ་ད་དོན་སྤྱི་རེད་ནི། དེ་ཚིག་གི་སྒྲ་དང་དོན་གྱི་གཟུགས་བརྙན་ཟེར་དེ་སྒྲ་ཡི་རེད། ད་སྒྲ་ཡི་གཟུགས་བརྙན་ཟེར་ན་ད་སྒྲ་ལ་བརྟེན་ནས་དག་སྐྱེས་པའི་དོན་སྤྱི་དང་ནི། དེ་འཕྲོ་དག་སྒྲ་ལ་མ་བརྟེན་པའི་དག་དོན་སྤྱི་སྒྲ་དང་དོན་གྱི་གཟུགས་བརྙན་ད་ལྟར་ཟེར་ན། ཡང་མིན་ན་དག་དེ་སྒྲ་གི་ནི་དག་བུམ་པ་ལ་སོགས་པ་བརྗོད་པའི་གནས་སྐབས་ན། དག་ད་བུམ་པ་ལ་སོགས་པའི་དོན་རང་མཚན་གྱི་ནི་དག་རྣམ་པ་བློ་ངོར་ཤར་གྱི་ཡོད་འདྲེ། དེ་ཡང་ནི་སྤྱིར་ན་སྒྲ་ལ་བརྟེན་ནས་དག་དེ་དག་སྐྱེས་པའི་གཟུགས་བརྙན་ཟིག་ཏུ་ཡིན་ན་སྒྲ་སྤྱི་ཡིན་པས་ཁྱབ་ནི་མ་རེད། གལ་ཏེ་མགོ་བོ་བཤད་དང་། དོན་དག་སྒྲ་ལ་བརྟེན་ནས་དཔེར་ན་བུམ་པ་ཀ་བ་ལ་སོགས་པ་བརྗོད་པའི་གནས་སྐབས་ན་དེ་ལ་བརྟེན་ནས་དོན་རང་མཚན་བློ་ངོར་ཤར་བ་གྱི་ཡོད་འདྲེ། ད་རང་མཚན་གྱི་རྣམ་པ་ཟིག་ཏུ། དེ་ལྟ་དང་ནི་དེ་འཕྲོ་དག་ད། སྒྲ་ལ་མ་བརྟེན་པར་ནི་སྤྱིར་དོན་གྱི་ནི་དག་བློ་ངོར་དོན་སྤྱི་གཟུགས་བརྙན་ཤར་གྱི་ཡོད་འདྲེ། དེ་གཉིས་གཉིས་ཀ་ཡང་ནི་དག་བརྗོད་བྱ་རེད་ཟེར་ཡི་ད་ནི་ད་གཉིས་ཀ་དེ་དག་སྒྲ་དོན་སྤྱི་ལ་འབྲེལ་བཞག་ན་སྒྲ་སྤྱི་ལ་མ་འབྲེལ་ན་ཡང་ཉན་གི། དེ་ཟིག་གི་དག་དེ་བརྗོད་བྱ་ཡིན་དགོས་དུས་ད་དེ་བདེ་བོ་ཡག་གི། དག་སྒྲ་སྤྱི་ཡིན་དུས་བརྗོད་བྱ་ཡིན་དགོས། དེ་ལ་སྒྲ་ཡི་བརྗོད་བྱ་ཟེར་གྱི་རུང་ད་ནི་དེ་བཏགས་ནི་རེད་སོང་། དེ་བཏགས་ནི་ཡིན་ཁ་མིན་ན་ཁ་སང་དག་གོང་དུ་ནི་དག་དེ་དངོས་ཀྱི་བརྗོད་བཏགས་པའི་དག་བརྗོད་བྱ་དེ་དག་ད་སྒྲ་རང་མཚན་ཞེན་པའི་བརྗོད་བྱ་དེ་སྒྲ་རང་མཚན་ཉིད་ནི་དག་ད་ད་རེས་འདི་དོན་སྤྱི་དེ་ནི་དག་ད་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་ཟེར་ནོ་ཡིན་ཟེར་ན། ད་དངོས་དང་བཏགས་གཉིས་ཀ་ལྟོས་ཕྱོགས་ལྟོས་ས་གི་སྒོ་ནས་བཤད་འདི་འགལ་བ་ནི་མ་རེད། དག་དངོས་ཀྱི་བརྗོད་བྱ་ཡིན་ཟེར་གྱི་པོ་ཆི་རེད་ཟེར་ན་ནི་ད་དོན་དངོས་སུ་གོ་བརྡ་འཕྲོད་ཚུལ་དུ་དེ་ལྟ་བུ་ཟིག་དེ་ནི་དག་དངོས་ཀྱི་བརྗོད་བྱ་ཟེར་རེད། འདི་ན་དག་ད་བཏགས་ཟེར་གྱི་པོ་ཆི་རེད་ཟེར་ན་ད་དག་དེ་གོ་བརྡ་འཕྲོད་ཀྱི་ད་ནི་བརྗོད་རྒྱུ་དེ་དངོས་སུ་དག་དེ་བརྗོད་རྒྱུ་དེ་རེད། ད་འོན་ཀྱང་དེ་ལ་དག་དངོས་པོར་གྱུར་པའི་དག་རང་མཚན་གང་ཡང་ཡོད་ནི་མ་རེད། རང་མཚན་གྱི་དངོས་པོ་ཅི་ཡང་ཡོད་ནི་མ་རེད། དེའི་ཕྱིར་ན་བཏགས་ཟེར་ནི་རེད། དེ་ནི་སྒྲ་ཡི་བརྗོད་བྱར་བཏགས། དག་སྒྲ་ཡི་བརྗོད་བྱ་ཉིད་དུ་བཏགས་པའི་རྒྱུ་མཚན་དུ་དེ་རེད། དག་སྒྲ་ཡི་བརྗོད་བྱ་ཉིད་དུ་བཏགས་པ་ཙམ་རེད་མ་གཏོགས་པ་དོན་གྱི་ཐོག་ན་དག་ད་སྒྲ་ཡི་བརྗོད་བྱ་ཟེར་ཁ་ཁ་ཟིག་དེ་ཡོད་ནི་མ་རེད་གསུངས་རེད། ད་དེ་ཟིག་གི་སྒྲ་ཡི་བརྗོད་བྱེད་ཟེར་ཁ་ཁ་ཟིག་ཡོད་ནི་མ་རེད། དངོས་པོ་ཡོད་ནི་མ་རེད། དེ་ན་དངོས་པོ་མ་བོར་ན་ད་དོན་བྱེད་ནུས་པ་དེ་གི་དངོས་པོའི་མཚན་ཉིད་རེད་ཨ་ཟེར། དོན་བྱེད་ནུས་པ་དངོས་པོའི་མཚན་ཉིད་ཡིན་ན་དེ་གི་ད་བརྗོད་བྱེད་ཀྱི་ནི་དེ་གི་དེ་དངོས་སུ་ཕ་རོལ་པོ་ལ་གོ་བརྡ་འཕྲོད་པའི་དེ་གི་བྱ་བ་དེ་བྱས་བཞག་འདྲེ་ནི་དེ་ཡིན་ན་ནི་བརྗོད་བྱེད་དེ་ངེས་པར་དུ་ཡང་ནི་དེ་གི་དེ་དངོས་པོ་ཡིན་དགོས་ག་ཟེར་ན། ད་དེ་དངོས་སུ་དེ་གི་གོ་བརྡ་སྤྲོད་པའི་བྱ་བ་བྱེད་སྤྱད་ཀྱི་དངོས་པོ་དེ་ལྟ་བུ་ཅང་ཡོད་ནི་མ་རེད། ད་ནི་འཁྲུལ་རིག་དབང་གིས་ནི་དེ་གི་གོ་བརྡ་འཕྲོད་སོང་འདྲེ། དེ་དེའི་ཕྱིར་ན་ནི་དེ་གི་དེ་བརྗོད་བྱ་དང་རྗོད་བྱེད་གཉིས་ཀ་ཡང་དངོས་ཡིན་འདྲེ། ཚད་མ་ད་རེས་འདིའི་སྡེ་བདུན་རབ་གསལ་གྱི་ནང་ན་དེང་སང་རིགས་གཏེར་ལ་ཡིད་སྨོན་བྱེད་པ་རྣམས་ཀྱིས། བརྗོད་བྱ་དངོས་མེད་ཡིན་པ་ཙམ་ཞིག་ཤེས་ཀྱང་རྗོད་བྱེད་དངོས་མེད་ཡིན་པ་ཤེས་གི་མ་ཁི། ད་ནི་དེ་བརྗོད་བྱ་དང་རྗོད་བྱེད་གཉིས་ཀ་ཡང་ནི་དོན་སྤྱི་དང་དངོས་མེད་ཡིན་པ་ལ་འདྲ་འདྲ་ཡིན་འདྲེ། ཅི་ཁྱད་པར་ཡོད་ནི་མ་རེད་ཟེར། དེ་གསུངས་ཡོད། དེ་ལྟ་བུ་རེད། ད་བརྗོད་བྱ་དང་རྗོད་བྱེད་གཉིས་ཀ་དངོས་མེད་ཡིན་ནི་རེད། དེ་བཏགས་པ་ཙམ་ཟིག་རེད་གསུངས། ད་འདིའི་སྐབས་སུ་བརྗོད་བྱ་དེ་བཏགས་པ་རེད་གསུངས་རེད། འོ་ན་དེ་ལྟ་བུ་ཟིག་བརྗོད་ནས་དོན་རང་མཚན་ལ་ཆི་རིགས་གོ་ནི་རེད་ཟེར་ནས་ནི་འཁྲུལ་བ་ཟིག་གི་ནི། འཁྲུལ་བའི་བག་ཆགས་གོམས་པ་ཡིས། བརྡ་ཡི་དུས་ན་སྤྲོས་ནས་སྦྱར། ཐ་སྙད་དུས་ནའང་དེ་ལྟར་གོ། དེ་ཕྱིར་འཁྲུལ་ཡང་བདེན་པར་འཐད་གསུངས་རེད་ད། ད་རེས་འཁྲུལ་བའི་བག་ཆགས་གོམས་པ་ཡིས་ཟེར་གྱི་དེ་དག་ཐོག་མ་མེད་པའི་དུས་ནས། དེ་འཁྲུལ་བའི་བག་ཆགས་དེ་དག་གོམས་སོང་། ད་དེ་ཐོག་མ་མེད་པའི་དུས་ནས་བརྫིས་ན་ཡིན་ནའང་དེ་འཁོར་བ་ཐོག་མེད་ཚོ་བཤད་ནས་ལྟ་བུ་ཟིག་མ་རེད། དཔེར་ན་བོད་པ་འདྲ་ཟིག་དེ་ན་ནི་དེ་བོད་ཀྱི་ད་ལོ་རྒྱུས་ཀྱི་ཐོག་མ་ནམ་དེ་འགོ་ཚུགས་ནས་ན་བོད་ཀྱི་དེ་མི་རྣམས་དང་སྤྲ་དང་སྤྲེའུ་རེད། སྤྲ་དང་སྤྲེའུ་རྣམས་ཀྱི་མི་སྐད་ནམ་ཟིག་ག་དེ་སྣ་ཤེས་ནས་ཡིན་ན་དེ་དེ་ཉི་མ་དེའི་ཉིན་པར་དེ་དེ་ཐོག་མ་རེད། དེ་དེ་ཡིན་ཟིག་གི་དག་ད་དེའི་ཐ་ཚོད་ན་ཟེར་འདི་དེའི་སར་རིམ་པ་བཞིན་དུ་ནི་དག་དེ་གོམས་ཡོང་ནི་རེད་གསུངས་རེད། དག་སེམས་ཅན་སྤྱི་ཁྱབ་ཀྱི་དབང་དུ་བྱས་ན་སེམས་ཅན་གྱི་མཐའ་ཐོགས་མེད་ཡིན་པའི་ཕྱིར་ན་དག་མང་ཚིག་ཅག་གི་ཡང་ཐོགས་མེད་ཀྱི་མཛད་ན་ཉན་ཉན་འདྲི་བྱེ་བྲག་པ་ཟིག་དབང་དུ་བྱས་ན་དེ་མོ་ཟིག་རེད། དག་འཁྲུལ་བའི་བག་ཆགས་དེ་དག་གོམས་སོང་ནོ་དེའི་དབང་གིས་ནི་བརྡ་ཡི་དུས་ན་སྤྲོས་ནས་སྦྱར་སོང་རེད། ད་འདི། ད་རེས་འདི་ཚད་མ་རྣམ་འགྲེལ་གྱི་ནང་ན་ད་རེས་འདི་བརྡ་ཡི་དུས་ན་སྤྲོས་ནས་སྦྱར་ཚུལ་ལ་དག་ད་འདི་གོ་བརྡ་འཕྲོད་ཚུལ་དེ་ལ་ད་རྒྱུ་མཚན་མང་བོ་ཟིག་གིས་ཁྱེད་རང་བཤད་རྒྱུ་རེད། འདི་ན་ཚད་མ་རིགས་གཏེར་གྱི་འདི་ན་བརྡ་ཡི་དུས་ན་སྤྲོས་ནས་སྦྱར་ཟེར་གྱི་ཚིག་རྐང་བ་གཅིག་པོ་འདི་རེད། དག་ཚིག་རྐང་གཅིག་རེད། དེ་དེ་ཟིག་གི་འདི་ནང་ཐམས་ཅད་པོ་འདི་ཡོད་ནི་རེད། ད་དེ་ཡིན་ན་ཁ་སང་གོང་ན་བཤད་པ་ལྟར་དུ་ནི། རང་ལ་ཤར་ན་རང་ཡུལ་ཡིན། མ་ཤར་ན་ནི་དེ་ཡུལ་མིན་ཞེས་པ་ལ་སོགས་པའི་སྐབས་ན་བཤད་བྱེད་ཀྱི་ཁྱེད་རང་ནི་ཡིན་ན། ད་གོ་བརྡ་ཟིག་འཕྲོད་ལུགས་གཏན་ནས་མ་འོ་ཙི་ག་དེ་ཟིག་ཤེས་རིག་གོ་བརྡ་འཕྲོད་དགོས་ནི་རེད་ཟེར་ནི་ཡིན་ན། ད་དངོས་ལན་ངོ་མ་བོ་དེ་གི་ཚིག་རྐང་བ་གཅིག་པོ་དེ་གི་དེ་ལན་ལྟ་བུ་ནི་རེད། ཤེས་རིག་གོ་བརྡ་འཕྲོད་ནི་རེད་ཟེར་ན་བརྡ་ཡི་དུས་ན་སྤྲོས་ནས་སྦྱར་ཟེར། བོད་པ་ལྟ་བུ་ཟིག་དེ་ཡིན་ནི་ཡིན་ན་དེ་གི་བོད་པ་དེ་གི་ད། གདོང་དག་གི་དོན་བྱེད་ནུས་པ་འདི་ལ་དེ་གི་ཀ་བ་ཟེར་ཡི་ད་གི་ཟེར་བོ་ནོ་འདི་ཆ་གི་བརྡ་ཡི་དུས་ན་དེ་གི་སྤྲོས་ནས་སྦྱར་རེ་དང་བརྡ་འདོགས་པའི་ཐ་ཚོད་དེ། བོད་པ་ཐམས་ཅད་པོ་ནི་དེ་གི་ད་མདུན་ན་ཡོད་པའི་སྐྱ་ཤིང་གི་རྣམ་པ་འདིའི་མྱིང་ང་དེ་གི་ད། ད་མཆོད་དེ་གི་དེ་འདིའི་མྱིང་ང་ནི་ཀ་བ་ཟེར་དགོས་ཟེར་ཁྱེད་རང་ད་ནི་དེ་དེ་གི་དེ་སྤྲོས་ཡི་བཞག་བ་ནི་རེད་དེ། དོན་རང་མཚན་གྱི་སྟེང་ན་ཡོད་པའི་དེ་གི་ད་རེས་འདི་དོན་རང་མཚན་གྱི་སྟེང་ན་ཡོད་པའི་བུམ་པ་དེ་དང་ནི། དེ་འཕྲོ་དེ་གི་ད་སྒྲ་རང་མཚན་གྱི་ཁ་ནང་གི་ནི་ཀྱག་ཀྱིས་དེ་གི་སྒྲ་རང་མཚན་དེ་གཉིས་ཀ་བསྲེས་གཏོང་དགོས་པར་སྣང་སྐྱེ་ནི་རེད། ད་བསྲེས་ཀྱི་ངོ་མ་བོ་དེ་གཉིས་བསྲེས་ནི་མ་རེད། དེ་གཉིས་དོན་རང་མཚན་དང་སྒྲ་རང་མཚན་རེད། རང་མཚན་གྱི་མཚན་ཉིད་ཡང་ནི་དེ་གི་ཡུལ་དུས་རང་བཞིན་མ་འདྲེས་པར་གནས་པ་རང་མཚན་གྱི་མཚན་ཉིད་རེད་ནི། དེ་ཡིན་ཟིག་གི་ཡུལ་དུས་རང་མཚན་མ་ནས་མ་འདྲེས་པར་གནས་པ་ཟིག་དེ་གི་ད་གཅིག་ཡིས་ད་ནི་བསྲེས་གཏོང་རྒྱུ་ཅང་ཡོད་ནི་མ་རེད། འོ་ན་གང་དང་གང་གཉིས་ཀ་བསྲེ་དགོས་འདྲི་ཟེར་ན་དེ་གི་བློ་ངོར་སྐྱ་ཤིང་གི་རྣམ་པ་ཤར་བའི་དོན་སྤྱི་དེ་དང་ནི། བློ་ངོར་ཀ་བའི་རྣམ་པ་དེ་གི་ཀ་བ་ཞེས་པའི་དེ་གི་སྒྲ་ཡི་རྣམ་པ་ཟིག་ཤར་གྱི་འོ་དེ་གཉིས་ཀ་སྒྲ་སྤྱི་དང་དོན་སྤྱི་གཉིས་ཀ་དེ་གི་སར་བསྲེས་ཡི་བཞག་འདྲི། བློ་ངོ་ན་དེ་གཉིས་ཐོག་ཏུ་དེ་གཉིས་ཀ་བསྲེས་ཡོད་འདྲི། དེ་གཉིས་བསྲེས་ཡོད་ནི་སྟོབས་ཀྱིས་ནི་ད་སྒྲ་སྤྱི་ཟེར་གྱི་དེ་དེ་གི་ད་སྒྲ་རང་མཚན་པ་ལ་ཞེན། ཡི་གེ་ལ་སོགས་པ་ལ་ཞེན། དོན་སྤྱི་ཟེར་གྱི་དེ་དོན་རང་མཚན་ལ་ཞེན་ནས་ཁྱེད་རང་དེ་རིགས་ཞེན་ནས་བཞག་འདྲི། བསྲེས་གཏོང་རྒྱུ་ངོ་མ་བོ་སྒྲ་སྤྱི་དང་དོན་སྤྱི་གཉིས་ཀ་བསྲེས་བཏང་ནི་རེད། དེ་མཚམས་སྦྱོར་རྒྱུ་ངོ་མ་དེ་གཉིས་མཚམས་སྦྱོར་བཞག་འདྲི་ནི་མ། སྒྲ་རང་མཚན་དང་དོན་རང་མཚན་གཉིས་དེ་མཚམས་སྦྱོར་ཐུབ་མ། ད་འོན་ཀྱང་འཁྲུལ་བའི་དབང་གིས་ད་རེས་སྒྲ་སྤྱི་དང་དོན་སྤྱི་གཉིས་ཀ་སྒྲ་རང་མཚན་དང་དོན་རང་མཚན་ཡིན་བསམ་མི་དེ་གཉིས་ཀ་དེ་གི་དེ་འཁྲུལ་ཡོད་འདྲི། དེ་དེ་ཟིག་གི་དེ་གཉིས་ཀ་འཁྲུལ་ཡོད་པའི་ཕྱིར་ན་ནི། བོད་ཚིག་ཏུ་ཡི་དེ་གི་ད་བོད་སྐད་བོད་ཀྱི་ནང་གི་སྐད་རིགས་གཅིག་པ་རྣམས་ཀྱིས་ནི། དེ་སྐྱ་ཤིང་གི་རྣམ་པ་ཅན་འདི་དུ་ནི་དེ་གི་དེ་བློ་ངོ་ན་ཁ་སང་སུ་དང་སུ་ཟིག་གི་བློ་ངོ་ན་དེ་གི་སྐྱ་ཤིང་གི་རྣམ་པ་དེ་ཤར་ཡོད་ན་ད་ནི། དེ་ལ་ནི་དེ་གི་ཐམས་ཅད་པོ་ནི་དེ་གི་ཀ་བ་ཞེས་པའི་དེ་གི་སྒྲ་སྤྱི་དེ་དེ་དང་གཉིས་ཀ་ལྷན་ཅིག་ཏུ་སྤྲོས་བཞག་འདྲི། ནི་མི་བུམ་པ་ཞེས་པའི་སྒྲ་སྤྱི་དེ་དང་བ་ལང་ཞེས་པའི་སྒྲ་སྤྱི་དེ་དེ་དང་ལྷན་ཅིག་ཏུ་སྤྲོས་ཡོད་ནི་མ་རེད། དེ་དག་གི་ད་གོ་བརྡ་འཕྲོད་སྤྱད་པོའི་རྒྱུ་མཚན་རྩ་བ་ངོ་མ་བོ་དེ་དག་གི་དེ་དེ་རིགས་འཁྲུལ་བའི་དབང་གིས་བློ་ངོར་སྤྲོས་བཞག་ནོ་དེ་ནི་ད་ནམ་ཀ་བ་བརྫིས་ཡི་ད་ནི་བརྫིས་ནའང་ནི་དེའི་སྒྲ་སྤྱི་བློ་ངོར་ཤར་མ་ཐག་དོན་སྤྱི་བློ་ངོར་དེ་ཤར་གཏོང་ནི་རེད། དེ་གི་འཁྲུལ་བའི་སྟོབས་ཀྱིས་ནི་དེ་གི་གོ་བརྡ་འཕྲོད་ཚུལ་དེ་དེ་མོ་རེད། དེ་གི་ད་འདི་སྐད་རིགས་གཞན་པ་ཐམས་ཅད་པོ་ནི་དེ་ལྟ་བུའི་སྒོ་ནས་ནི་དེ་གི་དོན་སྤྱི་དང་སྒྲ་སྤྱི་གཉིས་ཀ་སྤྲོས་ཡོད་ནི་མ་རེད་ནི། དེ་སྤྲོས་མེད་པའི་སྟོབས་ཀྱིས་ནི། གཅིག་གི་ལོག་ཁ་ཉན་ནི་མ་རེད། སྐད་རིགས་མི་མཐུན་པ་རྣམས་ཀྱིས་བོད་པ་རྣམས་ཀྱིས་བུམ་པ་ཞེས་དེ་གི་དེ་བརྗོད་ནི་ཡིན་ན། དེ་གི་དེ་བོད་སྐད་མི་ཤེས་པ་གང་ཟག་གཞན་རྣམས་ཀྱིས་ནི་དེ་བློ་ངོ་ན་ནི་དེ་གི་ད་རེས་འདི་བུམ་པ་ཞེས་པའི་སྒྲ་རང་མཚན་རྣ་བའི་ནང་གོ་ནི་རེད། དེ་གི་བུམ་པ་ཞེས་བརྗོད་དོ་སྙམ་པའི་སྒྲ་སྤྱི་ཟིག་ག་ལྟར་སྔ་མ་ཤར་འདྲི་ད། དེའི་སྔ་མ་ནི་དོན་སྤྱི་དེ་འདྲ་དེ་གི་དེའི་སྒྲ་དེ་གི་བརྗོད་བྱ་འདི་བརྗོད་དོ་སྙམ་པའི་དེ་གི་དོན་སྤྱི་དེ་དེ་གི་བུམ་པ་ཞེས་བརྗོད་པའི་གནས་སྐབས་ན་ལྟོ་ལྡིར་བ་ཤར་གྱི་ཡོད་ནི་མ་རེད། དེ་དག་བརྡ་ཡི་དུས་ན་སྤྲོས་ནས་སྦྱར་ནི་རེད། དག་དེ་ཐ་སྙད་ཀྱི་དུས་ནའང་དེ་ལྟར་དུ་གོ་སྟོན་འདྲི། ཁ་སང་གོང་ན་ནི་དག་ད། ད་རེས་དག་མིང་ནི་རིགས་ལ་འདོགས་བྱེད་དེ། ཐ་སྙད་དོན་དུ་བརྗོད་ཕྱིར་རོ་ཟེར་གྱི་དེ་རེད། མྱིང་རིགས་ལ་སྦྱར་རེ་བཞག་འདྲི། མྱིང་རིགས་ལ་བཏགས་ནས་ནས་བཟུང་སྟེ་ད་ལྟ་ཐ་སྙད་ཀྱི་དུས་ནའང་དེ་ལྟར་དུ་གོ་སྟོན་ཐུབ་ནི་རེད། ཐ་སྙད་དུས་ནའང་དེ་ལྟར་གོ་ནི་རེད། རྫི་ཡི་ད་ནི་དག་དེ། ད་དག་འདྲ་བ་ལ་སོགས་པ་དང་ནི་དག་དེ་དེ་མོ་རྒྱུ་མཚན་གང་གི་སྟོབས་ཀྱིས་ཡང་གོ་བརྡ་དེ་འཕྲོད་ནི་མ་རེད། གོ་བརྡ་འཕྲོད་སྤྱད་པོ་དེ་འདི་ལྟ་བུའི་འཁྲུལ་བ་ཟིག་གི་དབང་དུ་ནི་དེ་གོ་བརྡ་དེ་འཕྲོད་གི་ཡོད་ནི་རེད་གསུངས། དེ་ཕྱིར་འཁྲུལ་ཡང་བདེན་པར་འཐད་ཟེར་ནི་རེད། དག་དག་དོན་རང་ངོས་ནས་ཡིན་ན་དག་དེ་འཁྲུལ་བ་ཟིག་རེད། རྣམ་དག་གཅིག་ཏུ་ཞེན་པའི་དག་འཁྲུལ་བ་ཟིག་རེད། ད་ནི་འོན་ཀྱང་ནི་དག་འཁྲུལ་བ་དེའི་སྟོབས་ཀྱིས་ནི་དག་དོན་རང་མཚན་ལག་ཏུ་ཐོབ་འོང་གི་ཡོད་རེད་ཟེར་འདྲ། དཔེར་ན་ནོར་བུའི་དབུ་ལ་ནི་ནོར་བུ་ཉིད་དུ་འཁྲུལ་བའི་གནས་སྐབས་ན། བློ་དེ་འཁྲུལ་བ་རེད། དག་བློ་དེ་འཁྲུལ་བ་རེད། ད་ནི་འོན་ཀྱང་དག་དེ་ནོར་བུའི་དབུ་ལ་ནོར་བུ་ཉིད་དུ་འཁྲུལ་བ་ཡིན་པའི་ཕྱིར་ན་ནི་དག་དབུ་དེ་ལ་བརྟེན་ནས་ནི་འཁྲུལ་བའི་བློ་དེ་ལ་བརྟེན་ནས་དོན་རང་མཚན་ནོར་བུའི་རང་མཚན་དེ་ལག་ཏུ་ཐོབ་རྒྱུ་ཟིག་ཡོད་འདྲ། དེ་མར་མེ་ལ་ནི་ནོར་བུའི་རང་མཚན་དུ་འཁྲུལ་བ་དང་འདྲ་ནི་མ་རེད། དཔེ་དེ་བཞིན་དུ་ནི་དེ་རྟག་པ་དོན་ལ་འཇུག་པ་དང་མི་འཇུག་པ་སྟེ་རྣམ་པ་གཉིས་ཟེར་འདྲ་ནི། དེ་དེ་རྟག་པ་གམ་འཁྲུལ་བའི་དེ་རྣམ་གཞག་ཟིག་ཏུ་ཡིན་ཀྱང་ནི་དེ་དོན་རང་མཚན་ལག་ཏུ་ཐོབ་འོང་རྒྱུ་ནི་ཡོད་རེད། དེ་དེ་ཕྱིར་འཁྲུལ་ཡང་ནི་དེ་བདེན་པ་ཉིད་དུ་འཐད་ནི་རེད་གསུངས། དེ་ཟིག་གི་ད་འཇིག་རྟེན་གྱི་རྣམ་གཞག་དེ་རགས་པ་ཆ་ག་འཁྲུལ་བ་ཡིན་པ་ཚད་མ་གི་གཏན་ལ་ཕབ་འོང་རེད། འོན་ཀྱང་ཚད་མས་ནི་དེ་གི་སྒྲ་རྟོག་གི་ཡུལ་དུ་གྱུར་པའི་གཞན་སེལ་ཆ་ག་འཁྲུལ་བ་རེད་ཟེར་ཡོང་འདྲ་ནི་མ། རྟོག་མེད་ཀྱི་ཤེས་པ་ཆ་ག་འཁྲུལ་བ་རེད་ཟེར་ཁྱེད་རང་ཟེར་ཐུབ་གོ་ནི་མ་རེད། ད་རྟོག་མེད་ཀྱི་ཤེས་པ་འཁྲུལ་བ་ཡིན་པ་དེ་དེ་གི་དེ་མདོ་སྡེ་པའི་རིགས་པ་དང་ནི། དེ་འཕྲོ་སེམས་ཙམ་པའི་རིགས་པ་ཆ་ག་ཨུ་ཟུག་བཀག་དེ་འཕྲོ་ད་རུང་ཡང་སྟེང་དེ་བས་ཟབ་ཟུག་ཏུ་དབུ་མ་བཀག་ནས། དེ་དེ་རིགས་དེ་རིགས་ཡར་ཡར་ཡར་འགྱོ་བོ་ནི་རེད། རྣམ་འགྲེལ་གྱི་ནང་ན་ངེད་ཀྱིས་དེ་ཡང་རྐྱེན་ལས་སྐྱེས། འདི་ཡང་བདག་མེད་ལྟར་བརྟེན་ཡིན་གསུངས་ཏེ། དེའི་ཕྱིར་ན་འདི་ལྟ་བུའི་རྣམ་གཞག་རྣམས་ཤེས་ནའང་ནི་གང་ཟག་གི་བདག་མེད་ལ་སོགས་པ་འཁྲུལ་བ་རགས་པ་མང་བོ་ཟིག་ཏུ་དེ་གི་དེ། ད་རེས་དེ་གི་འདི་མེད་པར་ཤེས་ནི། དེ་བཞིན་དུ་ནི་ཐ་སྙད་ཀྱི་ནི་ཤེས་བརྗོད་ལ་སོགས་པའང་ཁ་སང་འཁྲུལ་བ་ཏག་ཏག་གི་བྱེད་དགོས་ནི་ཟིག་ནི་མ། དོན་གྱི་ཐོག་ནས་མ་འཁྲུལ་བ་ཟིག་གི་སྒོ་ནས་བྱེད་ག་ཉན་དགོས་ནི་མ་ཡིན་ཟིག་བསམ་གྱི་འོ་དོ། དེ་དེ་གི་རགས་རིམ་ཟིག་ཏུ་དེ་གི་ཚད་མ་གི་ནི་རྟོག་གེའི་རིགས་པ་གི་ཡང་དེ་ཤེས་པར་འགྱུར་ནི་རེད། དེ་ནི་དེ་དེ་ཕྱིར་འཁྲུལ་ཡང་བདེན་པར་མཐའ་དག་གསུངས་རེད། དེ་གི་ནི་དེ་རྫས་ཟིག་ཡ། སྒྲ་དོན་བཞིན་ད་འདི་མན་ཆད་ཀྱི་རྩོད་པ་རེད། དེ་གི་དེ་ཡན་ཆད་དེ་དེ་གི་རང་ལུགས་བཞག་པ་སོང་ནི་རེད། རང་ལུགས་བཞག་པ་སོང་ནས་ད་དེ་ལ་དེ་གི་རྩོད་པ་སློང་བ་རེད། རྩོད་པ་སློང་བ་ལ་གོང་དུ་གཞན་ལུགས་དགག་པ་རྣམས་དང་ནི་དེ་གི་མཚུངས་པའི་དེ་གི་རྩོད་པ་རྐྱང་རེ་རྐྱང་ཡོད། དེ་ནང་གི་དང་པོ། སྒྲ་དོན་གཞན་ལས་ལྡོག་ན་ནི། དངོས་པོ་བརྗོད་བྱར་འགྱུར་ཞེ་ན་གསུངས་རེད། ད་སྒྲ་དོན་ཟེར་གྱི་བོ་དེ་འདིའི་སྐབས་སུ་སྒྲ་དང་དོན་ཟེར་ཁ་ཁ་འབྲེལ་གྱི་མ། སྒྲ་དོན་ཟེར་གྱི་བོ་དེ་དོན་སྤྱི་ལ་ཟེར་འགྲིག་ལོང་བར་ཤ་རེད། དེ་གི་དེའི་དོན་སྤྱི་དེ་ནི། དོན་སྤྱི་དེ་ནི་དེ་གི་དེ་གཞན་ལས་ལྡོག་ནི་རེད། ད་དེ་གི་དེ་ལྡོག་ནི་མ་རེད་ཟེར་ནས། དོན་སྤྱི་དེ་གཞན་ལས་ལྡོག་གི་ད་མི་ལྡོག་གི། གལ་ཏེ་དོན་སྤྱི་དེ་ནི་དེ་གི་དེ་གཞན་ལས་ལྡོག་ནི་རེད་ཟེར་ནས་ན་ད་དོན་དེ་ཟིག་གི་དེ་གི་དེ་དངོས་པོ་བོ་ཉིད་དུ་འགྱུར་གི་གསུངས། དཔེར་ན་དེ་གི་དོན་རང་མཚན་གྱི་སྟེང་ནས་དེ་གི་ཤིང་དེ་ནི་ཤིང་མིན་ལས་ལྡོག་པ་བཞིན་དུ་ནི། དེ་བཞིན་དུ་དེ་གི་དོན་ད་རེས་འདི་ཤིང་མིན་ལས་ལྡོག་པ་དེ། ད་རེས་འདི་ཤིང་མིན་ལས་དེ་ཤིང་དེ་ཤིང་མིན་ལས་ལྡོག་དགོས་རེད། ད་དེ་བཞིན་དུ་ད་རེས་འདི་སྒྲ་དོན་དེ་ཡང་ནི་དེ་གཞན་ལས་ལྡོག་ནས་ན། དཔེར་ན་དངོས་མེད་ཟེར་ཁ་ཅིག་ད་དངོས་མེད་ཀྱི་ནི་དེ་གི་དོན་སྤྱི་དེ་ནི་སྒྲ་དོན་དེ་ནི་དངོས་མེད། འོ་འདི་རེད། དངོས་པོ་ཟེར་ཁ་ཅིག་ད་དངོས་པོ་ཞེས་པའི་དེ་གི་སྒྲ་དོན་དེ་དངོས་མེད་ལས་ལྡོག་དགོས་རེད། ཡང་དངོས་མེད་ལས་ལྡོག་ད་ནི་བཟུང་སྟེ་ད་དངོས་མེད་ལས་ལྡོག་པའི་དངོས་པོ་གི་ལོག་འགྱོ་འདྲེ་ནི་དེ་གི་དེ། གལ་ཏེ་ལྡོག་ན་ནི་དེ་གི་དེ་དངོས་པོ་ཡིན་པར་ཐལ་བའི་སྐྱོན་ཡོད་གི་གསུངས་རེད། དེ་འཕྲོ་གལ་ཏེ་ལྡོག་ནི་མ་རེད་ཟེར་ཁ་ཅིག་ད་ནི་དེ་གི་ད་གལ་ཏེ་བློ་ངོ་ན་ཡོད་པའི་དེ་གི་བུམ་པ་དེ་བུམ་པའི་དེ་གི་དོན་སྤྱི་དེ་ནི་དེ་གི་གཞན་ལས་མི་ལྡོག་ནི་ཡིན་ན་ནི། ད་དེ་གི་བུམ་པ་ཞེས་བརྗོད་པའི་གནས་སྐབས་ན་བུམ་པ་ཁོ་ན་ལ་མི་གོ་ཡི་ཁྱེར་འོང་ད་ནི་ཀ་བ་ལ་སོགས་པ་ལ་ཡང་གོ་བར་ཐལ་བའི་སྐྱོན་ཡོད་འདྲེ། དེ་དེ་ཟིག་གི་དེ་གི་དེ་གཉིས་ཀྱིས་གང་ཁས་བླངས་ན་སྐྱོན་དང་བཅས་པ་རེད་ཟེར་ན། དམ་པའི་དོན་ལ་མི་ལྡོག་ཀྱང་ལྡོག་པར་སྣང་བ་འཁྲུལ་བ་ཡིན་གསུངས་འདྲེ། བློ་ངོ་ན་བུམ་པ་གི་ནི་གཟུགས་བརྙན་ཟིག་ཏུ་ཤར་གྱི་བོ་དེ། དོན་རང་མཚན་གྱི་སྟེང་ནས་ནི་ལྡོག་པ་ཡོད་ནི་མ་རེད་གསུངས། མེད་ཀྱི་ཆི་རེད་ཟེར་ན་དོན་རང་མཚན་གྱི་སྟེང་ན་དེ་ལྟ་བུའི་དེ་གི་དེ་གཞན་སེལ་དུ་གྲུབ་ཡོད་ནི་མ་རེད། གཞན་སེལ་དུ་མ་གྲུབ་ནས་བཟུང་སྟེ་ལྡོག་གི་ཡང་ཡོད་ནི། དཔེར་ན་མི་ཞིམ་གྱི་བུ་མ་གྲུབ་པའི་ཕྱིར་ན་མི་ཞིམ་གྱི་བུ་དེ་ལས་ལྡོག་དང་མི་ལྡོག་ཟེར་ཡག་བཤད་ན་ཡང་མི་འཐད་གི། དཔེ་དེ་ལྟ་བུ། འོན་ཀྱང་བློ་ངོར་ལྡོག་པར་སྣང་ནི་སྣང་ནི་རེད་གསུངས་རེད། དེ་བློ་ངོར་ལྡོག་པར་སྣང་ནི་རེད། རང་མཚན་གྱི་གཞན་སེལ། དོན་རང་མཚན་གྱི་གཞན་སེལ། ད་གཞན་སེལ་མཚན་ཉིད་པ་ངོ་མ་བོ་དེ་དེ་གི་བློ་ངོ་ན་དེ་གི་སྣང་བའི་གཟུགས་བརྙན་འདི་གཞན་སེལ་མཚན་ཉིད་པ་ཡིན་པ་དེ་སློབ་དཔོན་ཀ་མ་ལ་ཤཱི་ལའི་དགོངས་པ་ཡང་རེད། འཇམ་མགོན་ས་སྐྱ་པཎྜི་ཏའི་དགོངས་པ་ཡང་རེད། རིགས་པ་ཡང་དེ་གྲུབ་ནི་རེད། དེ་གྲུབ་འདྲེ་ནི་མི་མེད་དགག་ཙམ་ཟིག་བཏང་ནི་དོན་རང་མཚན་གྱི་གཞན་སེལ་བྱ་ག་གཞན་སེལ་མཚན་ཉིད་པ་ཡིན་པར་དེ་གི་སྒྲུབ་ཐུབ་ནི་མ་རེད། ད་ལྟའི་རྣམ་གཞག་གལ་ཏེ་གོང་ན་བཤད་པ་ལྟར་དེ་ཡིན་དུས་དེ་གི་དེ་བློ་ངོ་ན་སྣང་བའི་དེ་གི་དེ་བུམ་པའི་གཟུགས་བརྙན་དེ་དེ་གི་དེ་གཞན་སེལ་མཚན་ཉིད་པ་ཡིན། གཞན་སེལ་མཚན་ཉིད་པ་ཡིན་དུས་དེ་གི་དེ་གཞན་ལས་ལྡོག་ཡོད་དགོས་ནི་རེད། ད་ནི་འོན་ཀྱང་དེར་ལྡོག་པར་སྣང་བ་རེད། བློ་ངོར་ལྡོག་པར་སྣང་ནི་རེད། རང་མཚན་ད་རེས་བུམ་པའི་གཞན་སེལ་དེ་དེ་གི་ད་རེས་དེ་ཀ་བ་དང་ནི་དེ་གི་ད་བ་ལང་ལ་སོགས་པ་ལས་ལྡོག་པར་སྣང་ནི་རེད་གསུངས། དེའི་ཕྱིར་ན་དམ་པའི་དོན་ལ་མི་ལྡོག་པའི་ཕྱིར་ན་སྐྱོན་དང་པོ་ཡང་མེད། དེ་གི་ད་ལྡོག་པར་སྣང་བའི་ཕྱིར་ན་སྐྱོན་གཉིས་ཀ་ཡང་ཡོད། གཉིས་པ་ཡང་ཡོད་ན་ལྡོག་པར་སྣང་བ་ཡིན་པའི་ཕྱིར་ན། དེ་གི་དེ་ད་རེས་སྐྱོན་དང་པོ་དེ་ཡོད་ནི་མ་རེད་གསུངས། དེའི་སྐྱོན་དེ་ཡོད་ནི་མ་རེད་གསུངས། དེ་གི་ཕྱིས་ནི་འཁྲུལ་བར་མི་འདོད་པས། དེས་ན་དེ་དག་ག་ལ་མཚུངས་གསུངས་རེད། ད་མུ་སྟེགས་པ་རྣམས་ཀྱིས་དེ་གི་སྤྱི་དེ་ནི་དོན་རང་མཚན་ཟིག་ཏུ་དེ་གི་ཡིན་ཟེར་ཡི་ཁྱེར་འོང་། ད་དེ་མུ་སྟེགས་པ་རྣམས་ཀྱིས་སྤྱི་རྫས་གྲུབ་ཡིན་ཟེར་འདྲེ། མུ་སྟེགས་པ་རྣམས་ཀྱིས་དེ་གི་སྤྱི་རྫས་གྲུབ་ཡིན་ཟེར་འདྲེ། བོད་སྔ་རབས་པ་རྣམས་ཀྱིས་ཀྱང་ནི་དེ་གི་དོན་སྤྱི་ཞེས་བྱ་བ་ཤེས་པ་ལས་གཞན་ཟིག་རེད་ཟེར་འདྲེ། གཟུང་ཡུལ་ཡང་རེད་ཟེར་འདྲེ། གཟུང་ཡུལ་ཡིན་ན་ནི། དེ་གི་ད་རེས་འདི་གཟུང་ཡུལ་ཡིན་ན་ནི་དོན་རང་མཚན་ཡང་ཡིན་དགོས་འདྲེ། གློ་བོ་མཁན་ཆེན་གྱི་འགྲེལ་བའི་ནང་ན་ཡང་བཤད་ཡོད་དེ་འདྲ་འདྲ་རེད། འདི་ན་འདིའི་སྐབས་སུ་དེ་ཟེར་བོ་འདྲེ། དེ་ཟིག་གི་དེ་གི་དེ་ཡང་དེ་རེད། དེ་འཕྲོ་དེ་གི་ད་རེས་འདི་ཉན་ཐོས་རྣམས་ཀྱིས་ཀྱང་ནི་དེ་གི་ད་མིང་དང་མཚན་མ་ཟེར་གྱི་བོ་ཡང་ལྡན་མིན་འདུ་བྱེད་རྫས་གྲུབ་ཡིན་ཟེར་བོ་འདྲེ་ནི། དེ་ན་དེ་དག་གི་ནི་དེ་སྤྱི་ཟེར་གྱི་དེ་དག་མ་འཁྲུལ་བ་ཟིག་ཡིན་ཟེར་བོ་ནི་རེད། དེ་གི་འདིའི་སྐབས་སུ་འཁྲུལ་བ་ཡིན་ཟེར་བོ་ནི་རེད། ནི་དེ་ན་ག་ལ་འདྲ། དེ་ན་དེ་དག་ག་ལ་མཚུངས་གསུངས། དེ་གི་རྟོག་པའི་གཟུགས་བརྙན་བརྗོད་ན་ནི་ཤེས་པ་བརྗོད་བྱར་འགྱུར་ཞེ་ན་གསུངས། དེ་གི་ད་དེ་དོན་རང་མཚན་བརྗོད་བྱ་ད་རེས་དེ་གི་འདོད་པ་དང་མཚུངས་པར་ཐལ་བའི་རྩོད་སྤང་རེད། ད་ཤེས་པ་རང་མཚན་བརྗོད་བྱར་འདོད་པ་དང་མཚུངས་པར་ཐལ་བའི་རྩོད་སྤང་རེད། དེ་ནི་ རྟོག་པའི་གཟུགས་བརྙན་དེ་ད་རེས་དོན་རང་མཚན་ལྟ་བུ་དོན་ད་རེས་འདི་རྟོག་པའི་གཟུགས་བརྙན་ཞེས་བྱ་བ་བློ་ངོར་ཤར་གྱི་གཟུགས་བརྙན་དེ་དེ་དེ་གར་དེ་བརྗོད་ནི་ཡིན་ན་ནི། དེ་ཤེས་པ་དེ་བརྗོད་བྱ་ཡིན་པར་ཐལ་བའི་སྐྱོན་ཡོད་ག་ཟེར། དེ་བློ་ངོར་ཤར་བའི་དེ་དེ་གཟུགས་བརྙན་དེ་ཤེས་པ་ཡིན་དགོས་ནི། དེ་ཡིན་ན་ཤེས་པ་བརྗོད་བྱ་རེད། དེ་ཡིན་ན་དེ་དེ་ཤེས་པ་རང་མཚན་བརྗོད་བྱ་ཡིན་པར་འདོད་པའི་ལུགས་དང་ནི། དེ་དག་ད་རེས་ཁྱད་པར་མེད་པར་ཐལ་བའི་སྐྱོན་ཡོད་གི་ཟེར་ན། དེ་ལ་ལན་ནི། དེ་རང་མཚན་ལྡོག་པ་བརྗོད་བྱ། རང་མཚན་ལྡོག་པ་བརྗོད་བྱ་མིན། འཁྲུལ་བས་བཏགས་པ་དངོས་མེད་ཡིན་གསུངས་ཏེ། ད་དོན་སྤྱི་ཟེར་གྱི་བོ་འདི། ད་རེས་དེ་འདི་དོན་རང་མཚན་ལ་དོན་སྤྱི་ཟེར་གྱི་དེ་ནི་བློ་ངོར་ཤར་བའི་དེ་དོན་སྤྱི་ཟེར་གྱི་དེ། ཤེས་པ་གསལ་ཞིང་རིག་པ་རང་ཉིད་ཀྱི་ཆ་དེ་ལ་ཟེར་ནི་མ་རེད། མདོར་ན་བློ་ངོར་རྟོག་བཅས་ལ་དོན་སྤྱི་ཤར་བའི་གནས་སྐབས་ན། རྟོག་བཅས་ལ་དོན་སྤྱི་ཤར་དུས་དེ་དག་རྟོག་བཅས་རང་ཉིད་ཤེས་པ་གསལ་ཞིང་རིག་པ་ཡིན་པའི་ཆ་གཅིག་དང་། དེ་འཕྲོས་དེ་ལ་མེད་བཞིན་དུ་ཕྱི་རོལ་གྱི་དོན་དག་སྒྲོ་བཏགས་ཀྱི་རྣམ་པ་ཤར་བའི་ཆ་གཅིག་དང་ནི་ཆ་གཉིས་ཡོད་རེད། ཆ་གཉིས་ཡོད་དུས་དེ་དེའི་གནས་སྐབས་ན་ནི་དག་དེ་དོན་སྤྱི་དངོས་མེད་རེད་ཟེར་གི་འདུག་ཀྱི་དོན་ནི་དག་ཤེས་པ་གསལ་རིག་གི་ཆ་དེ་མ་རེད། དག་སྒྲོ་བཏགས་ཀྱི་ཆ་དེ་ཟེར་འདི། ཤེས་པ་གསལ་ཞིང་ཡིན་པའི་ཆ་དེ་ལ་དོན་སྤྱི་ཟེར་ནི་མ་རེད། དོན་རང་མཚན་རེད། དེ་དཔེ་ཟིག་བཞག་ན་མེ་ལོང་གི་ནང་གཟུགས་བརྙན་ཤར་བ་དང་འདྲ་འདྲ་རེད། མེ་ལོང་གི་ནང་ན་གཟུགས་བརྙན་ཤར་ནི་ཡིན་ན་མེ་ལོང་ཞེས་བྱ་བ་དེ་རྡུལ་རྫས་དག་དེ་བརྒྱད་ཀྱི་བདག་ཉིད་ཅན་གྱི་དག་དེ་དངོས་པོ་ཟིག་རེད། དེ་ཡིན་ན་དོན་དངོས་མེད་ཡིན་ནི་མ་རེད། འོན་ཀྱང་ནི་དག་ད་རེས་མེ་ལོང་དེའི་ནང་ན་ནི་མེད་བཞིན་དུ་ཕྱི་རོལ་གྱི་བ་ལང་དང་ནི་དག་ཁང་བ་ལ་སོགས་པའི་དག་གཟུགས་བརྙན་ཟིག་དེའི་ནང་དུ་དག་ཤར་བ་ནི་རེད། དེ་དེའི་ཆ་དག་གཟུགས་བརྙན་འདྲེ་ནི་དག་དེ་མ་གྲུབ་ཟིག་ཟེར་ཡི་ད་ནི་དེ་མ་གི་ཟེར་བོ་འདྲེ་ནི་མི་དག་མེ་ལོང་མ་གི་ཟེར་ནི་མ་རེད། དཔེ་དེ་བཞིན་དུ་ནི་དག་ཤེས་པ་གསལ་ཞིང་རིག་པ་མེ་ལོང་ལྟ་བུ་དེ་དོན་སྤྱི་རེད་ཟེར་ནི་མ་རེད། དེའི་ནང་དུ་དག་བུམ་པ་དང་ཀ་བ་ལ་སོགས་པའི་དག་རྣམ་པ་ཤར་བ་དཔེར་ན་མེ་ལོང་ནང་གི་གཟུགས་བརྙན་ལྟ་བུ་དེ་ནི་དག་དེ་དོན་སྤྱི་རེད་ཟེར་ནི་རེད། དེས་ན་འདིའི་སྐབས་སུ་དག་བརྗོད་བྱ་ཡིན་ཟེར་གྱི་དེ་ཡང་དཔེར་ན་མེ་ལོང་ལྟ་བུའི་ཤེས་པ་དེ་བརྗོད་བྱ་ཡིན་ཟེར་བོ་ནི་མ་རེད། འོ་ན་གང་རེད་ཟེར་ནས་ན་གཟུགས་བརྙན་ལྟ་བུའི་དག་དོན་སྤྱི་དེ་བརྗོད་བྱ་ཡིན་ཟེར་བོ་འདྲ། དེ་གཉིས་ཁ་ཁ་རེད་གསུངས་ནས། དག་ད། དེ་གཉིས་ཀ་ནི་དག་ཐ་དད་པ་རེད་ཟེར། རང་མཚན་དེའི་ཕྱིར་ན་དག་རང་མཚན་གྱི་ལྡོག་པ་དེ་བརྗོད་བྱ་མ་རེད་གསུངས། རང་མཚན་གྱི་ལྡོག་པ་ཟེར་རང་མཚན་གྱི་ཆ་དེ་བརྗོད་བྱ་མ་རེད་གསུངས་ནས་མིན། དེ་ན་གང་བརྗོད་བྱ་རེད་ཟེར་ན་དེ་གཟུགས་བརྙན་གྱི་ཆ་དེ་བརྗོད་བྱ་རེད། དེ་གཟུགས་བརྙན་གྱི་ཆ་དེ་ནི་འཁྲུལ་བས་བཏགས་པ་ཡིན་པའི་ཕྱིར་ན་དེ་ནི་དངོས་མེད་རེད། དེའི་ཕྱིར་ན་དེ་གི་ཤེས་པ་རང་མཚན་དངོས་པོ་རེད་ནི། དེ་གི་ཤེས་པ་རང་མཚན་དེ་བརྗོད་བྱར་འདོད་པའི་ལུགས་དང་ནི་འདྲ་ནི་མ་རེད་གསུངས། དེས་ན་རྟོག་པའི་གཟུགས་བརྙན་ལ་འཇིག་རྟེན་གཟུགས་ཕྱིར་སྦྱར་བར་བཞེད་གསུངས་པས། དེའི་ཕྱིར་ན་རྟོག་པའི་གཟུགས་བརྙན་བློ་ངོ་ན། བུམ་པ་དང་ཀ་བ་ལ་སོགས་པའི་དག་དེ་གཟུགས་བརྙན་དོན་སྤྱི་ཟིག་ཤར་བོ་ཀྱོ་འདི་ལ་དག་མིང་དུ་བཏགས་ནི་རེད་གསུངས། མིང་དུ་བཏགས་པའི་དགོས་པ་ཆི་ཟིག་རེད་ཟེར་ན་འཇིག་རྟེན་པ་རྣམས་ནི་འཇུག་པར་བྱ་བའི་ཕྱིར་དུ། འཇིག་རྟེན་པ་རྣམས་དག་དོན་དེ་ལ་ནི་དག་ཐ་སྙད་ཀྱི་སྒོ་ནས་ཤེས་བརྗོད་འཇུག་གསུམ་བྱེད་པའི་ཕྱིར་དུ་ནི། དག་བརྡ་འདོགས་པ་པོ་གང་ཟག་དེ་ནི་དག་འཇིག་རྟེན་པ་ནི་དག་དེ་འདོགས་པར་བྱ་བའི་ཕྱིར་དུ། འཇིག་རྟེན་པ་གཞུག་པར་བྱ་བའི་ཕྱིར་དུ། དེ་སྦྱར་ནི་རེད་གསུངས་རེད། ད་ཁ་སང་གི་ཉིན་གོང་ལ་བཤད་པ་ལྟར་དུ་ནི་དག་འཇིག་རྟེན་ཕལ་བའི་དག་མིང་ཆ་ག་ནི་སྤྱིར་སེམས་ཅན་རྣམས་ཀྱིས་བཏགས་འོང་འདྲེ་ནི་མི་དེ་བས་འདི་ཉིན་པར་གཅིག་གི་དག་ཆེད་དུ་བཏགས་བཏགས་འདྲེ་ཟེར་རྒྱུ་ནི་མ་རེད། དེ་ལས་གཞན་པའི་འཇིག་རྟེན་གྱི་ལུགས་ཀྱི་ཡིན་ན་དག་སྒྲ་རིག་པའི་སྐབས་ནས་བཤད་པའི་དག་དེ་ཐ་སྙད་འགའ་རེ་ལྟ་བུ། མངོན་བརྗོད་ཀྱི་ཐ་སྙད་འགའ་རེ་ལྟ་བུ་དང་ནི། ཆོས་ཕྱོགས་ནས་དེ་འདྲའི་བདེན་པ་བཞི་དཀོན་མཆོག་གསུམ་ལ་སོགས་པ་དེ་མོ་དག་དེ་བྱེད་པ་པོའི་གང་ཟག་རྣམས་ཀྱི་ཆེད་དུ་ནི་དག་བཏགས་ནི་དེ་མོ་ཡོད་འདྲེ། གང་ཡིན་ཀྱང་ནི་རྣམ་པའི་འཇིག་རྟེན་གཞུག་པར་བྱ་བའི་ཕྱིར་དུ་ནི། དེ་མིང་དེ་ལྟར་དུ་དག་དེ་གཟུགས་བརྙན་དེ་ལ་མིང་དུ་བཏགས་ནི་རེད། དེའི་ཕྱིར་ན་དག་དེ་འདིའི་དོན་རང་མཚན་ཤེས་པ་རང་མཚན་བརྗོད་བྱར་འདོད་པའི་ལུགས་དང་འདྲ་ནི་མ་རེད་གསུངས། དག་སེར་བའི་སྤྱི་ལ་བརྡ་སྦྱོར་ན། ལྡན་པ་མིན་དང་མཚུངས་ཤེ་ན་གསུངས་རེད། ད་འདིའི་སྐབས་སུ་དག་རིགས་གོང་དུ་ནི་དག་སྒྲ་དོན་དངོས་ཀྱི་བརྗོད་བྱ་ཡིན་ཟེར་ཡི་ད་ནི་དག་སྒྲ་དོན་འདི་ནི་བརྗོད་བྱ་ཡིན་ཟེར། གཞན་སེལ་དུ་བརྗོད་བྱ་ཡིན་ཟེར་ནོ་ཡིན། ད་གཞན་སེལ་བརྗོད་བྱ་ཡིན་ན་དག་དེ་ལྡན་མིན་འདུ་བྱེད་དང་ནི་བོད་སྔ་རབས་པ་རྣམས་ཀྱིས་ནི་དག་སྤྱི་དེ་བརྗོད་བྱ་ཡིན་ཟེར་གྱི་དེ་ད་ནི་གཉིས་ཀ་ནི་དག་འདྲ་འདྲ་རེད། དེ་ཁྱད་པར་མ་གི་དེ་བརྗོད་པའི་སྐྱོན་འདི་དག་རང་ལ་མཚུངས་པར་ཐལ་བའི་སྐྱོན་ཡོད་གི་ཟེར་ན་གསུངས་རེད། ད་དོན་སྤྱི་གལ་ཏེ་རྫས་གྲུབ་ན་ཁྱོད་བདེན་གསུངས་རེད། གལ་ཏེ་དག་དེ་རང་ལུགས་ལ་ཡང་ནི་དོན་སྤྱི་ཞེས་བྱ་བ་འདི་རྫས་སུ་གྲུབ་པའི་དངོས་པོ་ཟིག་ཏུ་ཁས་ལེན་གི་ཡོད་ནི་ན། དེ་ཉན་ཐོས་རྣམས་དང་ནི་དག་དེ་ད་རེས་འདི་མཚུངས་པར་ཐལ་བའི་སྐྱོན་ཡོད་གི་གསུངས། དེ་བཞིན་དུ་དག་ད་ད་རེས་དོན་སྤྱི་ཞེས་བྱ་བ་དེ་ཤེས་པ་ལས་ཐ་དད་དུ་གྱུར་པའི་དག་དེ་དངོས་པོ་རྫས་སུ་གྲུབ་པ་ཟིག་ཁས་ལེན་གི་ཡོད་ནི་ཡིན་ན་ཡང་དེ་ལྟ་བུའི་དག་སྐྱོན་ཡོད་གི་གསུངས་རེད། བོད་སྔ་རབས་པས་ཟེར་ཡི། འོན་ཀྱང་ནི་འདིའི་སྐབས་སུ་དེ་གཉིས་ཀ་དེ་དག་ཁས་ལེན་དགོས་ནི་མ་རེད། ལྡན་མིན་འདུ་བྱེད་ཀྱི་ཕུང་པོས་བསྡུས་པའི་རྫས་ཟིག་ཡིན་ཡང་ཟེར་དགོས་ནི་མ་རེད། དོན་སྤྱི་དེ། སྤྱིར་ཤེས་པ་ལས་དག་དེ་དེ་འཛིན་གྱི་ཤེས་པ་ལས་ཐ་དད་དུ་གྱུར་པའི་རྫས་ཟིག་ཡིན་ཀྱང་ཟེར་དགོས་ནི་མ་རེད། དེ་དག་ད་རེས་ཁྱོད་དེ་ཡིན་ན་ད་ཁྱོད་བདེན་གི་ད་དེ་ལྟར་ཁས་བླངས་ན་འོན་ཀྱང་དངོས་མེད་ཡིན་གསུངས། དེ་ཕྱིར་སེལ་བ་དབྱེར་མེད་ཅེས། ཤེས་ན་བརྗོད་བྱ་རྗོད་བྱེད་མེད། དེའི་ཕྱིར་ན་དེ་གཞན་སེལ་ཞེས་བྱ་བ་དེ། རྟོག་པ་རང་གི་གཟུགས་བརྙན་ཙམ་ཟིག་རེད་མ་གཏོགས་པ་དོན་གྱི་ཐོག་ན་དེ་སེལ་བའི་འཇུག་ཡུལ་དངོས་པོར་གྱུར་པ་གང་ཡོད་ནི་མ་རེད་ཟེར་གྱི་འདི་དེ་ཤེས་ནི་ཡིན་ན་ནི། དེ་བརྗོད་བྱ་དང་རྗོད་བྱེད་དེ་ཡོད་ཟེར་ནི་དང་བརྗོད་བྱ་དང་རྗོད་བྱེད་མེད་ཟེར་ནི་གཉིས་ཀ་དེ་དོན་གཅིག་པ་རེད་གསུངས་ཏེ། དེ་ཐམས་ཅད་ཀྱི་འོ་དེ་རེད། བརྗོད་བྱ་དང་རྗོད་བྱེད་མེད་ནི་བཟུང་སྟེ་གོ་བརྡ་མི་འཕྲོད་པར་ཐལ་བའི་སྐྱོན་ཡོད་གི། གལ་ཏེ་གོ་བརྡ་འཕྲོད་ནས་ན་བྱ་བ་བྱས་ནི་རེད་ནི་དངོས་པོ་ཡིན་པར་ཐལ་བའི་སྐྱོན་ཡོད་གི་ཟེར་ན། དེ་ད་རེས་གོང་ན་བཤད་པ་ལྟར་དུ་དེ་འདིའི་དོན་རང་མཚན་གྱི་སྟེང་ན་དེ་ད་བརྗོད་བྱ་རྗོད་བྱེད་དུ་ནི་དེ་བྱ་བ་བྱེད་ནི་དངོས་པོ་མེད་ཀྱང་ནི་འཁྲུལ་བའི་སྒོ་ནས་བྱ་བ་བྱེད་འགྱོ་ཡོད་འདྲི། དོན་གྱི་ཐོག་ནས་བརྗོད་བྱ་རྗོད་བྱེད་མེད་གསུངས། དེ་བརྗོད་བྱ་མེད་ན་འཁྲུལ་བ་འཁྲུལ་བ་སོགས་ཡིན་ཕྱིར་ཐ་སྙད་འཇུག་ཅེ་ན་ཟེར། ད་གལ་ཏེ་བརྗོད་བྱ་ཟེར་གྱི་ཟིག་ཏུ་དེ་དེ་མེད་ནི་ཡིན་ན། བརྗོད་བྱ་ཟེར་གྱི་ཟིག་ཏུ་དེ་མེད་ནི་ཡིན་ན་དེ་དེ་བློ་འཁྲུལ་བ་ཡིན་དགོས་འདྲི། བློ་འཁྲུལ་བ་ཡིན་ན་དེ་དེ་དེ་ལ་ནི་དོན་གྱི་ཐོག་ན་ཡང་ནི་དེ་དོན་དང་མི་མཐུན་པའི་དེ་གསོག་པ་གསོད་པའི་རང་བཞིན་ཅན་ཡིན་དགོས་འདྲི་གསུངས། དེ་དོན་གྱི་ཐོག་ན་འཁྲུལ་བ་དང་གསོག་པ་གསོད་པའི་རང་བཞིན་ཅན་ཡིན་ཟིག་གི་དེ་ད་ཐ་སྙད་དུ་ནི་དེ་བརྗོད་པ་དོན་མེད་དུ་འགྱུར་འགྱོ་འདྲི། ཐ་སྙད་ཐམས་ཅད་པོ་ནི་དེ་དེ་འཇིག་འགྱོ་ནི་ཟེར། དཔེར་ན། བུམ་པ་ཞེས་བརྗོད་པའི་གནས་སྐབས་ནའང་བརྗོད་བྱ་ཡང་དོན་རང་མཚན་གྱི་སྟེང་ན་མེད། རྗོད་བྱེད་ཀྱང་དོན་རང་མཚན་གྱི་སྟེང་ན་མེད་ནི་ཡིན་ན། དེ་དེ་ཟིག་གི་བརྗོད་བྱ་རྗོད་བྱེད་ཟེར་གྱི་དེ་ནི་དེ་ད་གསོག་གསོབ་ཀྱི་རང་བཞིན་ཅན་དུ་འགྱུར་བའི་ཕྱིར་ན། དོན་གྱི་སྟེང་ནས་ནི་དེ་དེ་ཐ་སྙད་བརྗོད་བྱ་དང་རྗོད་བྱེད་ཀྱི་ནི་དེ་དོན་བྱེད་ནུས་པའི་དངོས་པོ་མེད་པར་ཐལ་བའི་སྐྱོན་ཡོད་འདྲི། དེ་མ་ཡོད་ན་ཐ་སྙད་ཤེས་བརྗོད་ཐམས་ཅད་པོ་ནི་དེ་རྒྱུན་ཆད་འགྱུར་བར་ཐལ་བའི་སྐྱོན་དུ་ཡོད་གི་བསམ་འདྲི། དེ་བྱས་ན། དེ་འཁྲུལ་བའི་སྒོ་ནས་རང་མཚན་ལ་འཇུག་ཕྱིར་ཐ་སྙད་འཐད་པ་ཡིན། དེ་སྐྱོན་ཡོད་ནི་མ་རེད། དོན་རང་མཚན་གྱི་སྟེང་ན་མ་འཁྲུལ་བའི་དེ་བརྗོད་བྱ་དང་རྗོད་བྱེད་ཅིག་ཡོད་ནི་ཡང་མ་རེད། དེ་ཡོད་དགོས་ནི་ཡང་མ་རེད། ད་དགོས་ནི་ཟིག་གི་དེར་ཉན་ནི་ཡང་མ་རེད་གསུངས། འོན་ཀྱང་དེ་འདྲའི་དེ་ཐ་སྙད་ཀྱི་ནི་དེ་ད་བརྗོད་བྱ་རྗོད་བྱེད་ཙམ་ཟིག་ནི། དེ་ད་འཁྲུལ་བའི་དབང་གིས་དེ་བྱེད་ཀྱི་ཡོད་ནི་རེད། འཁྲུལ་བའི་དབང་གིས་བྱེད་ཀྱི་ཡོད་ནི་རེད་ནི་དེ་དེའི་ཕྱིར་ན་སྐྱོན་ཡོད་ནི་མ་རེད་གསུངས། ད་མདོར་ན་དེ་ཚད་མའི་ལུགས་འདི་ལ་ནི། ད་རེས་མདོ་སྡེ་རིགས་པའི་རྗེས་འབྲང་གི་དབང་དུ་བྱས་ནའང་འདྲ། སེམས་ཙམ་རིགས་པའི་རྗེས་འབྲང་གི་དབང་དུ་བྱས་ནས་ཡིན་ནའང་འདྲ། སྔན་ཆད་དེ་གི་དེ་རིགས་གཏེར་རང་འགྲེལ་གྱི་ནང་ན་བཤད་དུ་བ་གི་དོན་ཐམས་ཅད་པོ་མཐར་ཐུག་གི་དོན་ལ་དེ་གི་དེ། ད་རེས་འདིའི་རང་མཚན་དང་ནི་ཤེས་པ་ཐམས་ཅད་པོ་དེ་གི་མཐར་ཐུག་གི་དོན་ལ་རང་རིག་ག་ཐུག་འགྱོ་འདྲི། དེ་ཟིག་གི་དོན་ཐམས་ཅད་པོ་ནི་དེ་གི་དེ་རང་རིག་རང་མཚན་འདྲི། ད་དོན་གྱི་ཐོག་ན་མེད་པའི་རི་བོང་གི་རྭ་ལ་སོགས་པ་དེ་ཞིག་ག་རང་བློས་བཏགས་འདྲི་ནི་མི་དེ་གི་དོན་གྱི་ནི་དེ་གི་དེ་དངོས་པོ་མ་རེད། དོན་གྱི་ཐོག་ན་ཡོད་པའི་དངོས་པོ་ཟིག་ན་ཐམས་ཅད་པོ་རང་མཚན་ཡིན་པ་གཞིར་བཞག་རེད། རང་མཚན་ལ་དབྱེ་ན་དེ་གི་དེ་དོན་དང་ནི་ཕྱི་དོན་དང་ཤེས་པ་གཉིས་ཀ་མ་གཏོགས་པ་དེ་གི་གང་ཡང་ཡོད་ནི་མ་རེད། དེ་དེ་ཟིག་གི་དེ་གི་ད་དོན་གྱི་ཐོག་ནས་དེ་གི་དེ་ཤེས་པ་དང་རང་མཚན་གཉིས་ཀ་ཡོད་མ་ཡོད་ན། དོན་ཕྱི་དོན་གྱི་ནི་དེ་གི་བེམ་པོར་གྱུར་པ་ཟིག་གི་ནི་དེ་གི་བརྗོད་བྱ་མི་རློམ་གི། རྗོད་བྱེད་མི་རློམ་གི། དེ་ཁ་སང་བཤད་ཚར་གྱི་དེ་རེད། དེ་འཕྲོ་དེ་གི་དེ་ཤེས་པ་རང་མཚན་ནི་བརྗོད་བྱ་ཡེད་ཁ་མི་ཉན་གི། རྗོད་བྱེད་ཡེད་ཁ་མི་ཉན་གི། དེ་གཉིས་ཀ་དེ་གི་བརྗོད་བྱ་དང་རྗོད་བྱེད་ཡེད་ཁ་མི་ཉན་ནི། ད་རེས་གོང་ན་ཡང་དེ་གི་བཤད་ཚར་གྱི། དེ་བཞིན་བརྗོད་བྱ་མ་ཡིན་པའི་དམ་པའི་དོན་ལ་བརྗོད་བྱ་མེད་ཟེར་གྱི་དེ་རེད། དེ་དེ་ཆ་ག་བརྗོད་བྱ་ནི་མ་རེད། དོན་རང་མཚན་གྱི་ཐོག་ནས་ནི་དེ་རང་མཚན་ནི་དེ་གཉིས་ཀ་ལས་གཞན་ཟིག་ནི་མེད། དེ་གཉིས་ཀ་ནི་གང་ཡང་བརྗོད་བྱ་དང་རྗོད་བྱེད་དུ་མི་འཐད། དེ་ཐ་སྙད་དུ་ནི་དེ་གི་ད་གང་ལྟར་རང་བརྗོད་བྱ་རྗོད་བྱེད་ཀྱི་ནི་རྣམ་གཞག་ཟིག་གི་སྒོ་ནས་ནི་དེ་གི་གོ་བརྡ་ནི་འཕྲོད་གི་ཡོད་འདྲ་ནི། དེ་དེ་ཟིག་གི་ད་འཁྲུལ་བ་ཟིག་གི་སྒོ་ནས་འཕྲོད་གི་ཡོད་ནི་མིན་ན་ཐབས་ཡོད་མ་རེད། དབུ་མེད་ཀྱི་རིགས་པ་ཡང་གྲུབ་ནི་རེད། དབུ་མེད་ཀྱི་རིགས་པ་གི་མིན་ན་ཡང་ནི་དེ་གི་འདི་འཁྲུལ་བ་གི་འདི་ལྟ་བུའི་སྒོ་ནས་བྱེད་གི་ཡོད་ནི་རེད་ཟེར་ཡི་ད་ནི་ཁ་སང་གོང་དུ་ནི། དེ་དེ་གི་ད་རེས་དངོས་དང་གཞན་པའི་བརྗོད་བྱ་རྗོད་བྱེད་ཀྱི་དབྱེ་བ་བཤད་པ་དེའི་ཐ་ཚོད་ན་ནི་དེ་གི་དེ་འཇུག་ཚེ་གཅིག་ཏུ་འཁྲུལ་བས་ཐོབ་ཟེར་གྱི་དེའི་སྐབས་སུ་བཤད་ཀྱི་བོ་དེ་དེ་རེད། དེའི་ཕྱིར་ན་ནི། དེ་གི་དེ་གོ་བ་ཡང་དག་པ་ཟིག་ཏུ་ནི་དེ་གི་དེ་ཆགས་ཐུབ་ནི་རེད། དེ་གི་ད་ཚད་མ་ལ་དེ་གི་ད་རེས་གསར་གི་དེ་གི་ད་རེས་གསར་གི་ཚད་མ་ལ་བརྟེན་ནས་ཡིན་ན་འདྲ། ཡང་མིན་ན་ཚད་མ་རིགས་གཏེར་དེ་མོ་གཅིག་རེ་གཉིས་རེ་ཁི་གཅིག་རེ་དེ་གི་གོ་བ་བསྡད་ན་ཚད་མའི་དོན་གྱི་ཐོག་ནས་གོ་བ་ཅང་ཆགས་མེད་ནོ། ཁྱེད་ཀྱིས་ཚིག་འགྲེལ་བཏང་ནི་དེ་གི་ཚིག་འགྲེལ་རང་མར་ཚིག་ད་དེ་ཉིན་པར་བཤད་ཀྱི་འོ་དེ་རེད། ཚིག་འགྲེལ་རྒྱག་དོན་གྱི་ཙམ་རྩ་གི་ད་ནི་དོན་གྱི་ཐོག་ནས་རྟོག་གི་གཏམ་རྒྱུད་ཡིན་ཀྱང་ནི་འདི་ཆ་ག་རང་སོ་སོ་ཐད་ན་དེ་གི་དོན་གོ་བ་ཟབ་མོ། དེ་ལྟ་བུ་ཟིག་བརྗོད་བྱ་རྗོད་བྱེད་གཅིག་པའི་ཡུལ་དབང་དུ་བྱས་ནའང་ད་དེ་ལྟ་བུ་ཟིག་དེ་གི་དེ་དོན་གྱི་ཐོག་གི་ངོ་མ་རེད་ཡག་གི་མ་གཏོགས་པ་མིན་འདི་དེ་གི་མི་ཉན་གི། གོ་བརྡ་དེ་འདི་ལྟ་བུ་ཟིག་གི་འཕྲོད་གི་ཡག་གི་བསམ་གྱི་དེ་གི་ངེས་པ་གཏིང་ཚུགས་པ་ཟིག་ཏུ་དེ་གི་དྲང་རྒྱུ་བོ་དག་གཞིར་བཞག་རེད། དག་གཞིར་བཞག་གི་དབང་དུ་བྱས་ནས། ད་གཟོད་གྲུབ་མཐའ་ཆེ་གེ་དེ་གི་དེ་གཅིག་ཟེར་ལུགས་འདྲ་མི་འདྲ་རེ་དེའི་ཐོག་སྦྱར་དགོས་ནས་ན་ནི་དེའི་ཐོག་སྦྱར་ན་དེ་གི་ཆོག་གི་ནི་མི། དེ་ལྟ་བུའི་གོ་བ་ཟིག་མ་ཆགས་ན་དེ་གི་དེ་ད་རེས་དེ་གི་འདི་རྩ་བ་དེ་གི་ད་ཅང་ཟིན་མ་བོ་ཙིག་གི་དེ་གི་ཡང་བཞེད་ཚུལ་ཟིག་ཤེས་ནི་ཟིག་གི་ཉན་ནི་མ་རེད་ནི། དེའི་ཐོག་ནས་ཞིབ་ཆ་བྱེད་དགོས་བ་གི། དེ་ཟིག་གི་དེ་འཁྲུལ་བའི་སྒོ་ནས་རང་མཚན་ལ་དེ་རིགས་འཇུག་འཇོག་ཡོད་འདྲེ་ནི་མི། དོན་གི་ཐོག་ནས་དེ་གི་ད་ད་རེས་འདི་བརྗོད་བྱ་རྗོད་བྱེད་གང་ཡང་ནི་མ་འཁྲུལ་བ་ཟིག་འཇོག་ཐུབ་ནི་མ་རེད་གསུངས། འཁྲུལ་བའི་སྒོ་ནས་རང་མཚན་ལ་འཇུག་ཕྱིར་ཐ་སྙད་འཐད་པ་ཡིན་ཟེར། དེ་གི་ཁྱབ་བྱེད་འབྲེལ་བའི་གོ་བ་ལ་འཁྲུལ་བའི་འབྲེལ་བ་མི་དགོས་ལོ་ཟེར་རེད། ད་ཁྱབ་བྱེད་པའི་འབྲེལ་བ་ཟིག་གི་ཡིན་ན་ད་ནི་དེ་འབྲེལ་བ་ཡིན་ན་ཁྱབ་བྱེད་བཞག་ན་དེ་གི་གོ་ཆོག་གི། དེ་ལས་གཞན་པའི་དེ་གི་འབྲེལ་བ་ཟིག་འཁྲུལ་བ་ཟིག་མི་དགོས་བ་ཟེར་རེད། དེ་ཁྱབ་བྱེད་ཟེར་གྱི་འོ་དེ་དེ་གི་ད་ཉན་པ་དཔེར་ན་འཆད་པ་པོ་ཟིག་གི་ཡིན་ན་དེ་གི་ད་ཉན་པ་པོ་ལ་ནི་ད་ཁྱོད་དེ་འདྲ་དེ་གི་དེ་དངོས་པོ་འདིའི་མྱིང་ང་ནི་ཟེར། ད་ཕན་ཆོད་དེ་གི་ད་དངོས་པོ་འདིའི་མྱིང་ང་དེ་གི་ད་འདི་མྱིང་འདི་ཟེར་སྟོན་རྒྱུ་ཡིན་ཟེར། དཔེར་ན་ཁང་བའི་འདི་གི་དེ་ནང་ན་ནི་དེ་གི་ད་གདུང་མ་ཡ་རབས་ཀྱག་སྐྱིད་པོ་འདིའི་མྱིང་ང་ད་ཕན་ཆོད་ཀ་བ་ཟེར་རྒྱུ་ཡིན་ཟེར། ད་ནི་དེ་གི་བཟེད་ད་ནི་ཡིན་ན་དེ་དེ་ཁྱབ་བྱེད་ནོ་རེད། དེ་གི་ད་ཕན་ཆོད་ངས་ནམ་ཀ་བ་བཟེད་ན་དེ་དུས་ཁྱོད་འདིའི་སྐྱ་ཤིང་གི་རྣམ་པ་ཅན་འདི་གོ་བ་ཞིག་ཨ་བཟེད། ད་ནི་དེ་རིགས་དེ་གི་ཁྱབ་བྱེད་བཞག་ནི་ཡིན་ན་དེ་གི་ཆོག་གི་ནི་མི། དེ་བས་གཞན་པའི་དེ་གི་འཁྲུལ་བའི་འབྲེལ་བ་ཞིག་མི་དགོས་བ་ཟེར་རེད། འཁྲུལ་བའི་འབྲེལ་བ་མི་དགོས་ལོ་ཟེར། རང་མཚན་དང་ནི་དོན་སྤྱི་དང་། གཉིས་པོ་གཅིག་ཏུ་འཁྲུལ་བ་སྟེ། གསུམ་པོ་གང་ལ་བརྡ་བྱས་ཀྱང་། བརྡ་བྱས་ཀྱང་འཁྲུལ་བ་མེད་ན་བརྡ་མི་འབྱོར་གསུངས་རེད། ད་ལྟ། ཁྱོད་གང་ང་ཟིན་རེད་ཟིན་རེད། དག་དོན་རང་མཚན་ལ་ནི་དེ་རིགས་བརྡ་བྱ་རེད། ད་ནི་དག་དེ་ཁྱད་བྱེད་ཀྱི་ཟིག་གི་དོན་རང་མཚན་གྱི་ཐོག་དག་དེ་ཁྱད་བྱས་བཞག་ན་ཟིན་རེད་ད། དོན་སྤྱི་ལ་ཁྱད་བྱས་བཞག་ན་ཟིན་རེད་ད། དག་དོན་རང་མཚན་དང་སྣང་བཏགས་གཅིག་ཏུ་འཁྲུལ་བའི་གཞན་སེལ་ལ་དེ་ལྟ་བུའི་སྒོ་ནས་ཁྱད་བྱས་ན་དག་ཆོག་གི་ཟིན་རེད་ད། གང་ཟིན་རེད་ཟིན། གལ་ཏེ་དོན་རང་མཚན་ལ་དེ་ལྟ་བུའི་སྒོ་ནས་ཁྱད་བྱས་ན་ཆོག་གི་ཟིན་ཡིན་ཟིན་ཡིན་ན། དོན་རང་མཚན་ལ་ཁ་རྩང་ཕྱིར་ན་དག་དོན་རང་མཚན་བརྗོད་ཐུབ་ནི་མ་རེད་ཟེར། དག་ཕྱིར་དག་དེ་བཀག་ཚར་ནི་རེད་ནི། ཕྱིར་བཀག་ཚར་ནས་བཟུང་སྟེ་བྱེ་བྲག་ཏུ་ནི་དག་ཕྱིར་བཀག་པའི་ཐོག་གི་བྱེ་བྲག་བཀག་པ་ཟིན་ཏེ། ཕྱིར་བརྗོད་མ་ཐུབ་ནས་བཟུང་སྟེ་བྱེ་བྲག་ཏུ་ནི་བརྡ་ཡང་བྱེད་ཐུབ་ནི་མ་རེད། ཁྱད་ཀྱང་བྱེད་ཐུབ་ནི་མ་རེད། རང་མཚན་ནི་བཀག་ཐར་ནི་མ་རེད། སྤྱི་ལ་དེ་འདྲ་དག་ཁྱད་བྱས་ན་ཉན་གི་ཟིན་ནས་ཟིན་ཡིན་ན། གལ་ཏེ་སྤྱི་རྐྱང་བ་ཟིག་ལ་ཁ་རྩང་གོང་དུ་ནི་དག་ད་རིང་འདི་མུ་སྟེགས་པའི་འདོད་པ་ལྟ་བུ་དང་ནི། སྔ་རོལ་པའི་འདོད་པ་ལྟ་བུ་དང་། དེ་འདྲ་དག་ད་རིང་ཉན་ཐོས་འདོད་པ་ལྟ་བུའི་དེ་མོ་དག་དེ་རང་མཚན་དང་མ་འབྲེལ་བའི་དག་དེ་སྤྱི་དངོས་པོར་གྲུབ་པ་དེ་མོ་ཟིག་ཁྱད་བྱས་ན་ཡང་ནི་དག་ད་བ་ལང་བཞིན་ནི་བརྗོད་པ་ལས་བ་ལང་བུམ་པ་གོར་མི་འགྱུར་བ་བཞིན་དུ་ནི། དེ་དག་དེ་དོན་རང་མཚན་གོ་ཐུབ་ནི་མ་རེད། དེ་ཁྱད་ཚིག་ནི་དག་བྱས་ན་ཡང་ཅང་དོན་དག་ཡོད་ནི་མ་རེད། དག་འབྲེལ་མེད་ཀྱི་འབྲེལ་དེ་དགོས་ནི་ཡོད་ནི་མ་རེད། ད་དེ་འཛུགས་དུ་ཟིན་ནི་མ་རེད། དག་སྣང་བཏགས་གཅིག་ཏུ་འཁྲུལ་བའི་གཞན་སེལ་དེའི་ཐོག་དག་ཁྱད་བྱས་སྟོན་ནི་རེད། བུམ་པ་དང་ནི་དག་བུམ་པའི་དོན་སྤྱི་གཉིས་ཀ་གཅིག་ཏུ་འཁྲུལ་བའི་བློ་ངོ་ན་ཡོད་པའི་བུམ་པ་དེ་བློ་ཡུལ་དུ་བྱས་ཁྱེར་རུང་། ད་ཁྱོད་འདི་ནས་དག་བུམ་པ་ཟིག་བརྗོད་དེ་ཁྱོད་འདི་གོ་བ་ཞིག་ཟེར་ཁྱེར་རུང་དོན་གི་དེ་ཁྱད་བྱས་ནི་རེད་ཟེར་ན། འོ་དེ་ཁྱད་བྱས་ནི་རེད་ཟེར་ན་ཆོག་གི། དེ་འདི་དེ་ཁྱད་བྱས་ནི་རེད་ཟེར་ན་ཆོག་གི། ད་འོན་ཀྱང་དེ་འཁྲུལ་བ་ཅན་པོ་རེད། དག་འཁྲུལ་བའི་སྒོ་ནས་ཁྱད་བྱས་པ་དང་གཅིག་པ་རེད་གསུངས་རེད། དེ་ཕྱིར་ན་ད་ནི་ད་དེ་འདི་ན། འདིའི་དག་རྩོད་པ་བཀོད་དུས་དེ་ཅིག་འཁྲུལ་བའི་འབྲེལ་བ་མེད་ཀྱང་ནི་ཁྱད་བྱས་བཞག་ན་འབྲེལ་བ་ཆོག་གི་ཟེར་འདྲ། ད་ཁྱད་བྱས་ཀྱི་འབྲེལ་བ་ཟེར་གྱི་དེ་འཁྲུལ་བའི་འབྲེལ་བ་བྱས་པའི་བྱེ་བྲག་ཟིག་ཡིན་ནོ་མ་གོ་ནི་ཙམ་ཟིག་རེད་ནི་མི་དག་དེ། འཁྲུལ་བའི་འབྲེལ་བ་མ་ཡིན་པའི་ཁྱད་བྱས་པའི་འབྲེལ་བ་ཟེར་གྱི་ཡོད་མ་རེད། དེ་འཁྲུལ་བའི་འབྲེལ་བ་དེ་ཡང་ཁྱད་བྱས་པའི་འབྲེལ་བ་ཡིན་འདྲ། དཔེར་ན་བྱིས་པ་ཟིག་ག་མིང་ཟིག་ཐོགས་ཟེར་ཡི་ད་ནི་གཅིག་གི་མྱིང་ཟིག་བཏགས་ནི་ཡིན་ན་ནི། ད་ཁྱོད་འདིའི་མྱིང་དེ་འདྲ་དག་དེ་འདིའི་མྱིང་ཉི་མ་ཟེར་ནི་ཡིན་ཟེར་མྱིང་བཏགས་ནི་ཡིན་ན། ད་ཁྱོད་འདིའི་མྱིང་ཆི་ཞིག་གི་ཉི་མ་རེད་ཟེར། ཉི་མ་ཟེར་དུས་འདི་གོ་བ་ཞིག་ཟེར། འདིའི་མྱིང་གི་འཛིན་ར་འདི་དེ་ཉི་མ་ཟེར་ནི་ཡིན་ཟེར་ཡི་ད་ནི་དེ་དུ་ཁྱད་བྱས་ནི་རེད་ནི་མི་དེ་བས་ཁ་ཁ་ཅང་མ་རེད། དག་དེ་ཁྱད་བྱས་པའི་འབྲེལ་བ་དེ་རེད། ཁྱད་བྱས་པའི་འབྲེལ་བ་ཡང་དེ་རེད། དེ་འདྲ་དག་དེ་འཁྲུལ་བའི་འབྲེལ་བ་ཡང་དེ་རེད། དེ་གཉིས་ཀ་དག་དེ་གཞི་མཐུན་གི་ལོག་བསྡད་ཀྱི་འདྲ། དག་དོན་གཅིག་མིང་གི་རྣམ་གྲངས་ལྟ་བུའི་ལོག་ནི་རེད། དག་ཁྱད་བྱས་འབྲེལ་བ་ཟེར་གྱི་མ་འཁྲུལ་བ་གཞན་ཟིག་ཡོད་ནི་མ་རེད། དེ་འཁྲུལ་བ་དེར་དགོས་འདྲ། གལ་ཏེ་འཁྲུལ་བ་མེད་ནི་དག་འཁྲུལ་བ་མ་ཡིན་པའི་ཁྱད་བྱས་པའི་འབྲེལ་བ་ཅིག་འཇོག་ནི་ཡིན་ན་ནི་དེ་བརྡ་འབྱོར་ནི་མ་རེད། དག་དེ་འཁྲུལ་བའི་འབྲེལ་བ་ལ་འཇོག་ནི་ཡིན་ན་ནི་དོན་གཅིག་རེད་གསུངས་རེད། དོན་འདིར་ནི་རང་མཚན་གཟུགས་བརྙན་གཉིས། གཅིག་ཏུ་འཁྲུལ་དུ་གཞུག་པའི་ཕྱིར། རྒན་པོ་རྣམས་ཀྱིས་བརྡ་བྱེད་བྱས་གསུངས་རེད། རང་མཚན་དང་ནི་དོན་རང་མཚན་དང་། དེ་འདྲ་དག་ད་རེས་དེ་གཟུགས་བརྙན་རེད། གཟུགས་བརྙན་ཟེར་དུས་དག་དོན་སྤྱི་རེད། དེ་གཉིས་ཀ་གཅིག་ཏུ་འཁྲུལ་དུ་གཞུག་པར་བྱ་བའི་ཕྱིར་དུ་ནི། དེ་རྒན་པོ་རྣམས་ཀྱིས་དག་བརྡ་ཆད་དུ་བྱས་བཞག་ནི་རེད། སྒྲ་སྤྱི་དང་དོན་སྤྱི་གཉིས་ཀའི་དག་དེ། ད་རེས་འདི་སྤྱི་དེ་གཉིས་ཀ་གཟུགས་བརྙན་དེ་གཉིས། སྒྲ་ཡི་གཟུགས་བརྙན་སྒྲ་སྤྱི་དང་ནི། དོན་གྱི་གཟུགས་བརྙན་དོན་སྤྱི་དེ་གཉིས་ཀ་དེ་སྒྲ་རང་མཚན་པ་དང་དོན་རང་མཚན་པ་གཉིས་ཀ་ལ་དག་དེ་ཞེན་པར་བྱ་བའི་ཕྱིར་དུ་དག་དེ་རྒན་པོ་རྣམས་ཀྱིས་བརྡ་ཆད་བྱས་དང་འདྲ། རྒན་པོ་རྣམས་ཀྱིས་བརྡ་ཆད་བྱས་དང་ནི་དག་སྒྲ་སྤྱི་དོན་སྤྱི་གཉིས་ཀ་དངོས་སུ་དག་བརྗོད་བྱ་རྗོད་བྱེད་ཀྱི་དག་འབྲེལ་བ་བློ་ངོར་གྲུབ་པའི་ཁྱེར་རུང་འདི་དེ། དེ་འདྲ་དོན་རང་མཚན་ལ་གོ་འགྱོ་ནི་རེད་ནི་དག་དེ་བརྡ་ཆད་དུ་བྱས་ནི་རེད། འཁྲུལ་ནས་དོན་ལ་འཇུག་པར་འགྱུར་ཏེ། འཁྲུལ་བའི་དབང་གིས་ནི་དག་དོན་རང་མཚན་ལ་རྟོག་པ་ངོ་བོ་ཉིད་ཀྱིས་འཁྲུལ་བ་ཡིན་པའི་ཕྱིར་ན་ནི། དག་བུམ་པ་ཞེས་བརྗོད་པའི་གནས་སྐབས་ན་རྣམ་པ་ཀུན་ཏུ་རང་མཚན་ལ་འཇུག་པར་འགྱུར་ནི་རེད་གསུངས། ད་ལྟ་བར་སྐབས་ཀྱི།